དབྱུག་པས་བསྣུན་པའི་དོན་ལ་ཟེར། མསྟ་ཀཱ་ཡ་དཎྜ་དྷ་དཱ་ཏི་ལབ་ཀྱི་ཡོད་རེད་ཟེར། ད་འདི་སྒྲ་དག་པོ་ཡོད་མེད་མི་ཤེས། མསྟ་ཀཱ་ཡ་དཎྜ་དྷ་དཱ་ཏི་ཟེར། འདི་བསྒྱུར་བ་ཡིན་ན་མགོ་བོར་དབྱུག་པ་བྱིན་ལབ་ཀྱི་ཡོད་ཟེར་ར། ད་བྱིན་ལབ་པ་ཡིན་ན་སྤྲད་པའི་དོན་དག་རེད་བ། སློང་མོ་བ་བྱིན། དབྱུག་པ་བྱིན་ལབ་པ་ཡིན་ན། བྱིན་ཁོ་རང་གི་ནུས་པ་ལ་བརྟེན་ནས་རྐྱེན་གྱི་དབང་གིས་ཨ་ནི་ཅིག་གི་གཉིས་པ་ལ་འགྲོ་གི་ཡོད་ཀྱི་རེད་བ། བཞི་པ་ལ་འགྲོ་བ་ཡོད་ཀྱི་རེད་བ། ད་ང་ཚོས་གཉིས་པ་དང་འགྲོ་དེ་བཞི་པ་འགྲོ་ཟེར་ནི་འཕེན་མི་འཕེན་སྒོ་ནས་བཞག་དགོས་རེད་བ། ང་ཚོ་ཡིན་ན་ཨ་ནི་མགོ་ལ་དབྱུག་པ་བྱིན་ཟེར་ན། ཨ་ནི་རེད་བ། གཉིས་པ་རེད་ལབ་ཀྱི་རེད་བ། སློང་མོ་ལ་ཟན་བྱིན་ལབ་ཡིན་ན། ཨ་ནི་བཞི་པ་རེད་ལབ་ཀྱི་རེད་བ། ཁོ་རང་བསམ་བློའི་ཐོག་འགྲོ་གི་རེད་བ། ལེགས་སྦྱར་ནང་ལ་ཨ་ནི་མགོ་བོར་དབྱུག་པ་བྱིན་ཡིན་ནའི་འདྲ། ཨ་ནི་བུམ་པ་ལ་ཆུ་བྱིན་ཡིན་ནའི་འདྲ། ཁོ་རང་རྐྱེན་ག་རེ་ཡིན་ནའི་ཁོ་རང་གི་དབང་དུ་མ་གཏོགས་ཅིག་ཁོ་འཕེན་མི་འཕེན་དེ་གལ་ཆེན་པོ་མ་རེད་གསུངས། འཕེན་པ་ཡོད་ཆོག་གི་རེད་བ། ཨོ་དེ་གསུངས་གི་རེད། མསྟ་ཀཱ་ཡ་དཎྜ་དྷ་དཱ་ཏི། མགོ་བོར་དབྱུག་པ་བྱིན་ཞེས་དང་ཟེར། བུམ་པར་ཆུ་བླུགས་པའི་དོན་ལ། ག་ཊ་ཀཱ་ཡ་ཇ་ལམ་དྷ་དཱ་ཏི་ཟེར། ར། བྱས་ཙང་དཎྜམ་དྷ་དཱ་ཏི་ཇ་ལམ་དྷ་དཱ་ཏི། འོ་ད་གཉིས་ཀ་ལ་བྱིན་བྱིན་ཡོད་རེད་ཟེར། བུམ་པར་ཆུ་བྱིན་ཞེས་ལྟ་བུ་ནི་སྦྱིན་པའི་ཡུལ་ལ་བཞི་པ་འཇུག་པ་སྤྱིར་བཏང་བས་འདིར་བསྣུན་པ་དང་། བླུགས་པ་ལ་སྦྱིན་པའི་ཕྲད་བསྟུན་པའི་ཚེ་ཚིག་ཙམ་གཙོ་བོར་བྱས་ནས་དེའི་ཡུལ་ལ་བཞི་པ་སྦྱར་བ་ཡིན་གྱི་ཟེར། ཨ་ནི་དེའི་སྦྱིན་པ་སྦྱིན་པ་དངོས་མ་ཡིན་པ་བཞིན་དུ་དེའི་ཡུལ་གྱི་རྣམ་དབྱེ་བཞི་པའང་དངོས་མ་ཡིན་ཏེ་ཟེར། ད་བྱས་ཙང་ཚིག་ཁོ་རང་གི་ཆ་ནས་ཨ་ནི་སྦྱིན་པ་སྦྱིན་པ་ལབ་རེད་མ་གཏོགས་ཅིག་བུམ་པ་ལ་ཆུ་བྱིན་ལབ་པའི་སྐབས་སུ་བུམ་པ་ཆུ་བླུགས་པའི་དོན་དག་རེད་ཟེར། དེ་ནང་བཞིན་ད་སྔོན་ལ་སླེབས་སོང་། བུམ་པར་ཆུ་བླུགས་ལབ་པའི་སྐབས་སུ་ཨ་ནི་ཆུ་བླུགས་པའི་དོན་དག་ཅིག་དང་ཨ་ནི་ཆུ་བསྟན་པའི་དོན་དག་རེད་བ། བྱས་ཙང་། ད་དུ་དེ་ཁག་པོ་འདུག་བསམ་བཏང་བའི་སྐབས་སུ་ག་བ་ག་བ་འགྲོ་འགྲོ་ཡོད་ནས། དེ་ཡིན་པ་སོང་ཙང་མཐའ་གཅིག་ཏུ་ངེས་པ་ཡོད་མ་རེད་ཟེར། བསམ་བློའི་དབང་དུ་འགྲོ་དགོས་རེད། ལེགས་སྦྱར་ལ་ཡིན་ན་དེ་འདྲའི་གི་རྩོད་པ་ཁོ་རང་ཕལ་ཆེར་ཤུགས་ཆེན་པོ་ཡོད་ཀྱི་མ་རེད། གལ་སྲིད་ཕྲད་ཁོ་རང་ཐག་བཅད་ཀྱི་ཡོད་རེད་ཟེར། རྣམ་དབྱེ་བཞི་པའང་བཞི་པའང་བཞི་པ་དངོས་མ་ཡིན་ཏེ་ཟེར། དངོས་མ་ཡིན་པ་བཞིན་དུ་དེའི་ཡུལ་གྱི་རྣམ་དབྱེ་བཞི་པའང་བཞི་པ་དངོས་མ་ཡིན་ཏེ་ཟེར། ད་བོད་སྐད་དབང་འཛིན་ལག་མེད་འགྲོ། བྱས་ཙང་ལེགས་སྦྱར་གྱི་ཕྲད་ཀྱི་ཐོག་ནས་བཞི་པ་འགྲོ་གི་ཡོད་ན་ཡང་བོད་པའི་ནང་ལ་རྣམ་དབྱེ་བཞི་པ་དངོས་གནས་ཆགས་ཀྱི་མ་རེད་ཟེར། སྔ་མ་གཉིས་པ་དང་ཕྱི་མ་བདུན་པར་དོན་གྱིས་ཐོབ་པ་ལ་བཞི་པ་སྦྱར་བ་ཙམ་ཡིན་པའི་ཕྱིར་རོ་ཟེར། བོད་སྐད་དབང་དུ་བྱས་པ་ཡིན་ན་སྔ་མ་གཉིས་པ་ཟེར་ན་སྔ་མ་མསྟ་ཀཱ་ཡ་དཎྜ་དྷ་དཱ་ཏི་ཟེར་མཁན་གྱི་ཚིག་སྦྱོར་འདི་གཉིས་པ་རེད་ལབ་ཀྱི་ཡོད་མེད་མི་ཤེས་ར། འདི་ཁོ་རང་ཕྲད་ག་རེ་ན་ངེས་ཚར་བ། བོད་སྐད་ནང་སླེབས་ཚར་བའི་རྗེས་སུ་ཟེར། མགོ་བོར་དབྱུག་པ་བྱིན་ཞེས་འདི། ཨ་ནི་རྣམ་དབྱེ་གཉིས་པ་རེད་ཟེར། ད་ཕྱི་མ། ཨ་ནི་ཕྱི་མ་ལབ་པའི་སྐབས་སུ་ལ། ཨ་ནི་ག་ཊ་ཀཱ་ཡ་ཇ་ལམ་དྷ་དཱ་ཏི་རང་འཇགས་བཞག་པ་ཡིན་ན་ང་ཚོ་ལ་ཡ་སྐད་ཡོད་མ་གང་ཡིན་པ་དེ་རེད་དེ། ཨ་ནི་བསྒྱུར་ཚར་བའི་རྗེས་སུ་ཟེར་གྱི་ཟེར་ད། བུམ་པར་ཆུ་བྱིན་ཞེས་པའི་སྐབས་སུ་ཟེར། བུམ་པ་ཆུ་ཡོད་པ་བསམ་བཏང་པ་ཡིན་ན་དོན་ཐོབ་ལ། དོན་ཐོབ་ཀྱི་བཞི་པ་སྐབས་བདུན་པ་འགྲོ་གི་ཡོད་རེད་ཟེར། ཕྱི་མ་བདུན་པ་ལ་དོན་གྱིས་ཐོབ་པ་ལ། བཞི་པ་སྦྱར་བ་ཙམ་ཡིན་པའི་ཕྱིར་རོ་ཟེར། ད་བཞི་པ་ཡིན་ཟེར་མཁན་འདི་ཚོ་གིས་བྱས་ཙང་སྐད་གཉིས་དབང་གིས་ཕར་འདྲེ་ཚུར་འདྲེ་བྱས་བྱས་སྐད་ཤེས་ཀྱི་རེད་མ་གཏོགས་ཅིག་གི་དོན་ཐོབ་བསམ་བཏང་མཁན་ཡིན་ན་ཨ་ནི་མགོ་བོར་དབྱུག་པ་བྱིན་དང་བུམ་པར་ཆུ་བྱིན་གཉིས་ཀ་ལོ། ཨ་ནི་ལ་དོན་ཕྲད་གཉིས་ཀ་ལ་ཡོད་རེད། ཡིན་ནའི་གཉིས་ཀ་ལ་འོག་གི་ཚིག་དེ་གཅིག་པ་རེད། བྱིན་བྱིན་རེད་དེ་གཅིག་གཉིས་པ་ཆགས་ཀྱི་རེད། གཅིག་བདུན་པ་ཆགས་ཀྱི་རེད་ཟེར། ད་བཞི་པ་ཡིན་ལབ་ཡིན་ན་ནི་ལེགས་སྦྱར་གྱི་ཕྲད་ཀྱི་དབང་གིས་བཞི་པ་ཡིན་ལབ་མ་གཏོགས་ཅིག་གི་དོན་དག་ཅང་འགྲིག་གི་མི་འདུག་ཟེར། དེ་བཞིན་དུ་ས། ན་མས་ལབ་པ་ཡང་ན་མས་ལབ་འགྲིག་གི་སོང་མ། ན་མས་ཟེར། ཕལ་ཆེར་ན་མས་ཏེ་ན་མས་འོང་དེ་འདི་ཡིན་གྱི་རེད། ཧ་ལམ། ན་མས་སོགས་ཀྱི་ཡུལ་ལ་བཞི་པ་འཇུག་པའང་དོན་ཐོབ་ཀྱི་བཞི་པའི་འཇུག་ཡུལ་དངོས་མ་ཡིན་ཡང་ཟེར། བྱས་ཙང་ད་ཡང་ཁ་སང་མཆོད་བརྗོད་སྐབས་ལ་ཡོད་པ་ན་མས་ཨ་ལམ་བྷ་ཤ་འདི་སྐབས་ལ་བཞི་པ་འཇུག་གི་རེད་ཟེར། འདི་སྐད་ཆ་འདི་སླར་ཡང་འདིར་སླེབས་ཀྱི་ཡོད་རེད། ན་མས་སོགས་ཀྱི་ཡུལ་ལ་བཞི་པ་འཇུག་པ་ཟེར་མཁན་འདི། དོན་ཐོབ་ཀྱི་བཞི་པའི་འཇུག་ཡུལ་དངོས་མ་ཡིན་ཡང་ཟེར། ད་བཞི་པའི་འཇུག་ཡུལ་དངོས་གནས་ཁོ་རང་མ་རེད་ཟེར། འཇིག་རྟེན་པའི་ཉེར་སྤྱོད་ལས་དེ་བཞིན་དུ་འཇུག་པ་དེ་སྐབས་འདིར་མ་ཟད། རྣམ་དབྱེ་གཞན་དང་གཞན་ལའང་དེ་འདྲའི་རིགས་མང་དུ་བྱུང་བ་རྣམས་རྣམ་དབྱེ་དེ་དངོས་ཀྱི་དོན་དུ་མི་འགྱུར་བས་ཙམ་པོ་བ་ཞེས་བྱའོ་ཟེར། བྱས་ཙང་ཕྱག་འཚལ་བའི་དོན་ཅན་ན་མས་དེ་ཚོ་ཟེར། ཨ་ནི་བཞི་པ་དངོས་གནས་འདི་འདྲ་གས་མ་རེད་ཟེར། བཞི་པ་དངོས་གནས་ཡིན་མིན་ཟེར་མཁན་འདི་ཕྲད་རང་གིས་ཐག་གཅོད་དགོས་ར། ཡིན་ནའི་ད་མ་བརྟགས་མ་དཔྱད་པའི་ཚུལ་གྱིས་ཨ་ནི་ཅིག་བྱ་བའི་ཡུལ་ལ་འཕེན་གྱི་ཡོད་ན་ཨ་ནི་རྣམ་དབྱེ་བཞི་པ་རེད་ལབ་པའི་སྐབས་སུ་སྐབས་རེ་སྐབས་རེ་འདི་ཚོ་ལ་རྣམ་དབྱེ་བཞི་པ་རེད་ལབ་པ་འདི་འདྲས་ཡོང་གི་རེད་ཟེར། སྤྱིར་བཏང་སངས་རྒྱས་ལ་ཕྱག་འཚལ་ཟེར་མཁན་འདི་ལེགས་སྦྱར་ཁོ་རའི་ནང་ལས་རྣམ་དབྱེ་བཞི་པ་མ་རེད་ཟེར་གྱི་འདི་འདྲས་བྱེད་ཀྱི་འདུག་བ། ད་འདི་འདྲས་གསུང་དགོས་ཟེར། བོད་འདིར་ནི་ས། དམིགས་བསལ་དེ་འདྲ་དབྱེ་བ་དགོས་པ་མེད་པས་དོན་ཐོབ་ཀྱི་དབང་དུ་བྱེད་དགོས་པ་ཡིན་ནོ་ཟེར། བོད་སྐད་ལ་བསམ་བཏང་པ་ཡིན་ན་ རྣམ་དབྱེ་དེ་བརྒྱབ་ཚར་བའི་རྗེས་སུ་དོན་ག་རེ་སྟོན་གྱི་འདུག་དེའི་དབང་གིས་གཉིས་པ་རེད་བཞི་པ་རེད་བདུན་པ་རེད་འདི་ཐག་བཅད་དགོས་རེད་ཟེར། དེ་མ་གཏོགས་ཕྲད་ཁོ་རང་གི་ནུས་པ་ལ་བརྟེན་ནས་གཉིས་པ་བཞི་པ་བདུན་པ། དེ་ཉིད་ཚེ་སྐབས་ལ་སོགས་པ་གང་ཡང་ཐག་ཆོད་ཐུབ་ཀྱི་མ་རེད། ཡང་ས། གསོད་པའི་ཕྱིར་མཚོན་བསྣུན་ས། ཞེས་ལྟ་བུར་ས། མཚོན་བསྣུན་པས། བསད་བྱ་ལ་ཕན་བཏགས་ཟེར་བ་དོན་མ་ཡིན་གྱི། མཚོན་བསྣུན་པའི་བྱ་བས། བྱ་བའི་དོན་གྱི་ཡུལ་གསོད་པ་ལ་ཕན་འདོགས་པར་བྱེད་པ་ཡིན་ནོ་ཟེར། ད་ལྟ་དེ་གསལ་པོ་ཞིག་རེད་པ། གསོད་པའི་ཕྱིར་དུ་མཚོན་བསྣུན་ཟེར་རྣམ་དབྱེ་བཞི་པ་ཡིན་ཟེར། གསོད་པའི་ཕྱིར་དུ་མཚོན་བསྣུན་ལབ་པས་ན་རྣམ་དབྱེ་བཞི་པ་ཡིན་ཟེར། དེ་དོན་དག་ག་རེ་ཟེར་ན་ཟེར། ཨ་ནི་མཚོན་བསྣུན་པ་སོང་ན་བསད་བྱ་ལུག་གམ་ར་དེ་ལ་ཕན་གྱི་རེད་འདི་ལབ་ཀྱི་ཡོད་མ་རེད་ཟེར། འདི་ཕན་གྱི་མ་རེད་སྙིང་རྗེ་ར་དང་ལུག་ལ་གནོད་ཀྱི་རེད་བ། ཡིན་ནའི་ཕན་གྱི་རེད་ཟེར་གྱི་གོ་བ་དེ་ག་རེ་ཟེར་ན། ཁོ་རང་གི་བྱ་བ་དེ་གྲུབ་པ་ལ་ཕན་གྱི་ཡོད་པའི་སོང་ཙང་ཨ་ནི་ཕན་པའི་གི་ཐ་སྙད་བཏགས་བཞག་པ་རེད་ཟེར། ཕན་མིན་པའི་ཟེར་མཁན་འདི་ཁ་སང་སྔོན་མ་ཅིག་ཞུས་ཡིན་དྲན་སོང་། ཕ་རོལ་པོ་ལ་ཡིན་གཅིག་མིན་གཅིག་བཟང་པོའི་གི་འབྲས་བུ་སྐྱེད་པ་ཅིག་འདི་འདྲ་གོ་གི་ཡོད་ས་མ་རེད། ཕན་གནོད་གང་ཡང་རུང་བ་ཡིན་ཆོག་གི་རེད། ཕན་ཟེར་ཚིག་ཁོ་རང་འདི་འདྲ་ཡིན་ས་རེད། འགྱུར་བ་སྐྱེད་པ་ཅིག་ལ། ཨིན་ཇི་ཚོས་ལབ་གི་འདུག་ཌེ་བི་ལོབ་མེན་ཊི་ཟེར་བྱས། དེ་ཌེ་བི་ལོབ་མེན་ཊི་ཟེར་ན། ང་ཚོ་ཐོག་གོ་དུས་ཙམ་པ་ལ་ཡག་ག་ཅིག་ཉར་གོ་འགྲོ་གི་འདུག་དེ་འདྲ་སྐད་ཡིན་ས་མ་རེད། ཅེན་ཇི་དེ་ལ་འགྱུར་ཟེར་གི་ཟེར་ར། དཔེར་ན་བོད་ལ་ཌེ་བི་ལོབ་མེན་ཊི་མང་པོ་འདུག་ལབ་ཡིན་ན། ཡག་ཕྱོགས་ནས་ལབ་ཆོག་གི་རེད། ཡིན་གཅིག་མིན་གཅིག་ཡག་པོ་གོ་གི་ཡོད་ས་མ་རེད། འགྱུར་བ་མང་པོ་བྱས་པ་ཟེར་ན། There is a big development ར། ཌེ་བི་ལོབ་མེན་ཊི་ག་རེ་ག་རེ་བྱུང་འདུག་ལབ་ཡིན་ན། འགྱུར་བ་ག་རེ་ག་རེ་འདུག་མི་མཐུན་པ་ག་རེ་ག་རེ་བྱུང་འདུག་དེ་འདྲ་ཅིག་ལ་ཌེ་བི་ལོབ་མེན་ཊི་ཟེར་གི་འདུག་ཁོ་ཡག་ག་ཡིན་ཆོག་སྡུག་ག་ཡིན་ཆོག་ར། གྷན་དྷི་ཇི་དང་ཟམ་གདོང་རིན་པོ་ཆེ་ལ་དེང་སང་ཌེ་བི་ལོབ་མེན་ཊི་ཚང་མ་ལོ། སྡུག་ག་རྐྱང་རྐྱང་མ་གཏོགས་ཡག་ག་ཅིག་གོང་བཀུར་ཡོད་མ་རེད། གནས་ཚུལ་ཁ་ཤས་ཁ་ཤས་ལ་ཡག་ག་མ་གཏོགས་མང་ཆེ་བ་ཅིག་ཡར་རྒྱས་ཡིན་ཟེར་མཁན་ཚང་མ་ལ་རེད་རེད་བ། དངོས་གནས་ཡར་རྒྱས་རེད་མི་འདུག་བསམ་ད་ན། ཁང་པ་མང་པོ་བརྒྱབ། ལམ་ཁ་ཆེ་རུ་བཟོས། ཚོང་ཁང་མང་པོ་བརྒྱབ། ནང་སེམས་ན་འགྱུར་བ་སྤུ་ཙམ་ཡང་མེད། འགྱུར་བ་ཕར་ཅིག་འགྱུར་བའི་དྲི་ཙམ་ཡང་མེད་པ། ཡིན་ནའི་ཌེ་བི་ལོབ་མེན་ཊི་ལབ་ཀྱི་རེད་བ་ཚང་མས་ཀྱི། ཁོ་དེ་འདྲ་ཞིག་རེད། བྱས་ཏེ་འགྱུར་བ་སྐྱེས་པ་དེ་ལ་ཌེ་བི་ལོབ་མེན་ཊི་ལབ་པ་ནང་བཞིན། དེའི་ནང་ལས་རྣམ་དབྱེ་བཞི་པའི་ཡུལ་ལ་ཕན་ལབ་པའི་སྐབས་སུ་དངོས་གནས་དྲང་གནས་ཡག་པོ་ཅིག་དོན་དག་གང་ཡིན་ས་མ་རེད། འགྱུར་བ་སྐྱེས་པ་ཅིག་ལ། སྙིང་རྗེ་ལུག་འདི་ལ་བསད་ཡས་དོན་དག་ལ་མཚོན་ལབ་པ་ཡིན་ན་ལུག་ལ་ཁེ་ཕན་གྱི་མ་རེད། ལུག་ལ་གནོད་ཀྱི་རེད་བ། ཡིན་ནའི་ཕན་ཟེར་ཡས་དེ་གནོད་པ་ཁོ་རང་ཕན་པ་རེད་ཟེར། ཕན་སྟངས་ག་རེ་ཟེར་ན། ཤན་པ་གི་བྱ་བ་དེ་གྲུབ་པ་ལ་ཕན་གྱི་ཡོད་པའི་ཆ་ནས་ཕན་པ་རེད། དེ་འདྲ་ཅིག་བསམ་སྟངས་ཡོད་རེད་གསུང་དགོས། སྐབས་འདིར་ས། འགའ་ཞིག་གིས་ས། དོན་དང་ཆེད་དང་ཕྱིར་ཞེས་པའི་སྒྲ་རྣམས་རྣམ་དབྱེ་བཞི་པར་བྱས་པ་མི་འཐད་དེ། དེ་རྣམས་རྣམ་དབྱེ་འཇུག་ཡུལ་གྱི་མིང་ཙམ་ཡིན་པའི་ཕྱིར་ཏེ། དེ་དག་ལ་རྣམ་དབྱེ་ཞུགས་པའི་དོན་དུ། དོན་གྱི། དོན་གྱིས་ལྟ་བུར་འགྱུར་བའི་ཕྱིར། དཔེར་ན། ལེགས་སྦྱར་ལའང་དེའི་ཆེད་དུ་ཞེས་པ་ཏདྱཐཱ་ཞེས་འབྱུང་བའི་ཨརྠཱའི་སྒྲ་དེ་རྣམ་དབྱེ་མ་ཡིན་པ་བཞིན་ནོ་ཟེར། སྐབས་འདིར་འགའ་ཞིག་གིས་དོན་དང་ཆེད་དང་ཕྱིར་ཞེས་པའི་སྒྲ་རྣམས་རྣམ་དབྱེ་བཞི་པར་བྱས་པ་མི་འཐད་དེ་ཟེར། ད་ཁ་ཤས་ཀྱིས་འདི་འདྲ་གསུང་གི་འདུག་ཟེར་གི་ཟེར། ཨ་ནི་རྣམ་དབྱེ་བཞི་པ་ནང་ལ་ཡིན་གཅིག་མིན་གཅིག་ཨ་ནི་དོན་དང་ཆེད་དང་ཕྱིར་རྒྱབ་ཀྱི་ཡོད་རེད་བ། དེ་གི་དེ་རྣམ་དབྱེ་བཞི་པ་ཚིག་གི་སྒྲ་མ་རེད་ཟེར། གང་ཡིན་ཟེར་ན་བཞི་པ་ཚིག་གི་སྒྲ་ཡིན་ན་དེའི་རྗེས་ལ་དོན་དུ་ཡོད་ན་ཆེད་དུ་ཡོད་ན་ཕྱིར་དུ་ཡོད་ན། རྣམ་དབྱེ་བཞི་པའི་སྒྲ་དེ་མེད་ན་དོན་དུ་མི་དགོས། དོན་གྱིས་འགྲོ་བ་ཡིན་ནའི་དོན་གྱིས་འགྲོ་བ་ཡིན་ནའི་བཞི་པ་ཆགས་ཀྱི་མི་འདུག་ཨ་ཟེར། དེ་ལྟར་བཞི་པ་ཚིག་གི་སྒྲ་དེ་ཆེད་དང་དོན་དང་འདི་མ་རེད་གསུང་གི་འདུག་ཟེར། མིན་པའི་རྒྱུ་མཚན་དེ་ལ་ཨ་ནི་དོན་དུ་ལབ་པའི་སྐབས་སུ་དོན་དུ་འདུག་པ། འདི་ལ་བཞི་པ་ཡིན་ལབ་པའི་ནས་སྟེས་དབང་གི་འགྲིག་ཕྱིན་པ་རེད་བ། དོན་གྱིས་ལབ་པའི་སྐབས་སུ་དོན་དུ་འདུག་པ། དེ་ནས་བཞི་པ་མ་རེད་བ། དྲུག་པ་རེད་བ་ཟེར། དོན་གྱིས་ལབ་པའི་སྐབས་སུ་དོན་དེ་ལྷག་བསྡད་ཀྱི་འདུག་བ། ཡིན་ནའི་དེ་བཞི་པ་མ་རེད་བ། གསུམ་པ་རེད་བ། དཔེར་ན་ཟེར། སཾསྐྲྀཏ་ནང་ལ་ཏདྱཐཱ་ལབ་པའི་སྐབས་སུ་ཟེར། ག་ལེ། དེའི་ཆེད་དུ་ལ་ཏདྭརྠཱ་དེ་འདྲ་ཡོང་གི་ཡོད་རེད་ཟེར། དེ་ལ་ཏད་ཟེར་མཁན་དེ་ཡང་འོག་ལ་ཨརྠཱ་ཟེར་མཁན་སྒྲ་སྦྱར་གྱི་ཡོད་པས་ནས། ཨ་ནི་ཨརྠཱ་ཟེར་མཁན་དེ་རྣམ་དབྱེ་མིན་པ་ནང་བཞིན། ཨ་ནི་ཕྲད་གཅིག་གི་རྗེས་ལ། ཨ་ནི་ཀ་ས་མིང་གཅིག་གི་རྗེས་ལ་བརྒྱབ་པའི་སྐབས་སུ་ལ་དོན་དང་ཆེད་ཟེར་མཁན་རྣམ་དབྱེ་མ་རེད། དེ་འདྲ་གསུང་གི་འདུག་ཟེར། དཔེ་དང་བཅས་ཏེ། ད་དེ་ལ་དམིགས་བསལ་དགག་པ་སྐྱོན་ཡོད་མ་རེད། དེ་འདྲ་གསུང་གི་འདུག་ཟེར་ཞེས་མ་བཞག་བཞག་ད། མ་རེད་ལབ་ས་མེད་མཁན་བཟོ་འདྲ་ཞིག་རེད་བ། ཡང་ཁ་ཤས་ཀྱིས་འདི་མིན་པ་དེ་འདྲ་གསུང་གི་ཡོད་རེད། ག་རེ་གསུང་གི་ཡོད་རེད་ཟེར་ན། དོན་དང་ཆེད་དང་ཕྱིར་ཡོད་ན་ལ་དོན་མ་བརྒྱབ་པ་ཡིན་ནའི་རྣམ་དབྱེ་བཞི་པ་རེད་ཟེར་བྱས། འོ་དེ་འདྲ་གསུང་གིན་འདུག་ར། ད་དེ་ཚོ་ཡག་པོ་མི་འདུག་དྲན་གྱི་འདུག་ངས་བསམ་བྱས་ན། ལེགས་སྦྱར་ནང་བཞིན་གྱི་རྦད་དེ་གཅིག་ཚིག་གཉིས་ཚིག་མང་ཚིག་མེད་པ་ཡིན་ནའི། ཨ་ནི་རྣམ་དབྱེ་རེ་རེ་ལ་ཕྲད་དེ་ད་ངེས་པར་དུ་བཞག་ན་མ་གཏོགས་སྙིང་རྗེ་ར། བཞི་པ་ཡིན་མཁན་ཨ་ནི་ལ་དོན་མེད་མཁན་དེ་འདྲ་བྲིས་པ་ཡིན་ན་ཡག་པོ་མི་འདུག་ཨ། ཡིན་ནའི་དོན་དག་བསམ་བཏང་པ་ཡིན་ན་ད་ལ་དོན་མེད་པ་ཡིན་ནའི་ ཕྱིར་དང་ཆེད་དེ་གའི་དགོས་པ་གསལ་བྱེད་དུ་སྟོན་གྱི་ཡོད། ཡིན་ནའི་དེ་ལས་གལ་ཆེ་བ་ཞིག་ག་རེ་ཟེར་ན། ཕྲད་དེ་རེད་དེ་རེད་བ། ཕྲད་དེ་ད་རྐང་འདྲ་བོ་ཞིག་རེད་དེ་རེད་བ། ཡིན་ནའི་ཕྲད་ནང་གསེས་ག་རེ་འགྲོ་མ་འགྲོ་ཟེར་གོ་བ་གི་ཐག་ཆོད་ཀྱི་ཡོད་རེད་མ་གཏོགས་ཅིག་གིས་རྣམ་དབྱེ་གཉིས་མིན་ལ་ཕྲད་ཡོད་ནའི་མེད་ནའི་འགྲིག་ལབ་ཡིན་ན། དངོས་གནས་དྲང་གནས་ལབ་འདོད་དུ་མེད་པ་རང་རེད། དེ་ཡིན་པ་སོང་ཙང་ང་རང་གི་བསམ་ཚུལ་བྱས་པ་ཡིན་ན། དོན་དང་ཆེད་ཡོད་པ་ཡིན་ནའི་བཞི་པ་གསལ་བྱེད་ཀྱི་ཐ་སྙད་རེད་མ་གཏོགས་ཅིག་གིས་ལ་དོན་མེད་པ་ཡིན་ན་ཨ་ནི་བཞི་པ་རེད་ལབ་ཡིན་ན། ལས་སླ་པོ་དེ་དཀའ་ལས་ཁག་པོ་བཟོ་མཁན་འདྲ་པོ་ཆགས་འགྲོ་གི་འདུག་འོ་འདུག་སེ། ད་དེ་ནས་རྣམ་དབྱེ་ཚར་བ་རེད་ད། དང་པོ་གཉིས་པ་གསུམ་པ་བཞི་པ་ད་ལྔ་པ་དེ་རེད། རྣམ་དབྱེ་ལྔ་པ་འབྱུང་ཁུངས་ལ་འཇུག་པ་ནི་ཟེར། སངས་རྒྱས་ལས་ཆོས། སེར་ཀ་ནས་གསེར། རྒྱ་མཚོ་ལས་ཆུ་བོ་བྱུང་། བྲག་རི་ནས་རྦབ་ལྷུང་། མཛོད་ནས་ནོར་བླངས་ལྟ་བུ་སྟེ། ཆོས་གསེར་ཆུ་བོ་རྦབ་ནོར་རྣམས་ཀྱི་འབྱུང་ཁུངས་རིམ་པ་བཞིན་སངས་རྒྱས་སེར་ཀ་རྒྱ་མཚོ་བྲག་རི་དཀོར་མཛོད་རྣམས་ཡིན་པས་དེ་དག་ལ་རྣམ་དབྱེ་ལྔ་པ་འཇུག་པ་ཡིན་ཞིང་ཟེར། ས་ལས་ལྷུང་། མཛེ་སྐད་ལས་བབས། ཤར་ཕྱོགས་ནས་འོད་བྱུང་ལྟ་བུ་རྣམས་ལྷུང་བ་དང་བབས་དང་འོད་རྣམས་ཀྱི་འབྱུང་ཁུངས་དངོས་ས་དང་སྐད་དང་སྐད་ལ་ནི་སྐས་འཛེག་ཟེར་བ་རེད། ཤར་རྣམས་མ་ཡིན་ཡང་འཕྲལ་དུ་དེ་དང་དེ་དག་ལས་བྱུང་བའི་རྒྱུ་མཚན་གྱིས་རྣམ་དབྱེ་ལྔ་པ་སྦྱར་བ་དང་། དུ་བའི་རྟགས་ལས་མེ་ཡོད་པར་རྗེས་སུ་དཔོག་གོ་ལྟ་བུ་རྒྱུ་མཚན་དོན་ལ་འཇུག་པའང་རྗེས་སུ་དཔག་པའི་ཚད་མ་སྐྱེས་བུ་སྐྱེ་བས་འབྱུང་ཁུངས་ལྟར་སྣང་བའི་ཕྱིར་ལྔ་པ་སྦྱར་བ་དང་ཟེར། ད་འདི་གི་བསམ་བློ་ཞེ་དྲག་གསལ་པོ་འདུག་ཨ། དོགས་པ་ཟེར་མཁན་མེད་པ་རེད། ནམ་རྒྱུན་ནས་དཔེ་ཆ་རྐྱང་རྐྱང་རེད་དེ། བུད་མེད་རྣམས་ལས་སྔོ་བསངས་མཛེས་ལྟ་བུ་ཡོན་ཏན་སོགས་ཀྱི་སྒོ་ནས་ལོགས་སུ་བཀར་བ་སྟེ། བུད་མེད་རྣམས་ཀྱི་ནང་ནས་བློས་ཁྱད་པར་ཕྱེ་ནས་ཕྱུང་བ་ཡིན་པའི་ཕྱིར། འབྱུང་ཁུངས་དང་འདྲ་བའི་དོན་གྱིས་ལྔ་པ་སྦྱར་བ་སོགས་ཤེས་པར་བྱའོ་ཟེར། ད་བུད་མེད་རྣམས་ཀྱི་སྔོ་བསངས་མཛེས་ལབ་ཡིན་ན་དགར་དུས་རེད་བ། དགར་བ་རེད་དེ་རེད་བ། དགར་བ་དེ་ཚོ་གི་དུས་ལྔ་པའི་གི་ནང་གསེས་ཡིན་གསུང་གི་ཡོད་རེད་བ། དེ་ཡིན་པ་སོང་ཙང་ལྔ་པའི་ཁོངས་གཏོགས་ན་བཞག་ན་འགྲིག་རེད་ཟེར། སྤྱིར་བཏང་རྣམ་དབྱེ་ལྔ་པ་ད་མ་རེད་བ། བུད་མེད་སྔོ་བསངས་མ་དེ་བུད་མེད་སྐྱེས་ནས་སྐྱེས་པ་དེ་འདྲ་གང་ཡང་མ་རེད་བ། ཨ་ནི་བུ་མོ་མང་པོ་ཅིག་སྐྱེས་ནས་ཨ་ནི་སྔོ་བསངས་ཟེར་མཁན་གྱི་ཨ་ནི་ད་ཅིག་ཚུར་བཏོན་པ་ཡིན་པ་སོང་ཙང་དགར་བ་ཆགས་འགྲོ་གི་རེད་བ། དགར་གཞི་དང་དགར་ཆོས་དེ་འབྱུང་གཞི་དང་འབྱུང་ཆོས་དང་ཁོ་འགྲོ་སྟངས་གཅིག་པ་ཡིན་པ་སོང་ཙང་ལྔ་པའི་ནང་གསེས་ལ་བཞག་ཡོད་རེད་ཟེར། ལེགས་སྦྱར་ལ་ནི་གང་ལས་བྲལ་བས་ཁ་བྲལ་བ། བྱ་བྲལ་ཟེར་དེ་ཡིན་པ་རེད། འགྲེང་བུ་མེད་མཁན་དེ། འགྲེང་བུ་ཡོད་མཁན་ཡིན་ན་ཨ་ནི་བྱ་བ་ལ་བྲེལ་བ་ཚ་བོ་ཟེར་བ། ཨ་ནི་ཁྱིམ་ལ་སོགས་པའི་གི་བྱ་བ་ཁ་བྲལ་བ་ཡིན་ཙང་བྱ་བྲལ་ཟེར། གདན་ས་དེ་ཚོ་ན་བྱ་བྲལ་ཁང་ཚན་ཟེར་དེ་འདྲ་ཡོང་གི་འདུག་བ། འོ་བྱ་བྲལ་ཟེར་རེད། གང་ལས་བྲལ་བའི་དོན་ལ་ལྔ་པ་བཤད་ཅིང་ཟེར། དོན་དེས་ལྔ་པའི་འཇུག་ཡུལ་ཐམས་ཅད་ལ་ཁྱབ་པར་ཡང་བཤད་པ་མཐོང་བས་བོད་སྐད་ལའང་ཞིབ་མོར་བརྟགས་ན་འཆད་ཚུལ་བདེ་བར་སེམས་མོ་ཟེར་བ། ཨ་ནི་རྣམ་དབྱེ་ལྔ་པ་ལབ་པ་ཡིན་ན་ཨ་ནི་འབྱུང་གཞི་བྱས་ནས་འབྱུང་འཇུག་འཇུག་ཚུལ་སྟོན་དགོས་རེད་བ། སྟོན་པའི་སྐབས་སུ་དངོས་པོ་འདི་ཁོ་རང་གི་བྱུང་ས་ཨ་མ་དང་ཁ་བྲལ་གྱི་ཡོད་རེད་བ། བྱས་ཙང་ཨ་པ་དཱན་ཟེར་མཁན་དེ་ཡིན་རྒྱུ་ཁ་བྲལ་བ་ཞིག་དགོས་ཀྱི་ཡོད་རེད་ཟེར། ད་ཁ་བྲལ་བ་དེ་བྲལ་ཡས་ཀྱི་དངོས་པོ་དེ་བྲལ་སའི་གི་འབྱུང་ཁུངས་ཅིག་ཡོད་པ་སོང་ཙང་བོད་པ་ཚོས་ལོ་ཙཱ་བ་ཚོས་ཀྱི་འབྱུང་ཁུངས་བསྒྱུར་བྱས་རེད་མ་གཏོགས་ཅིག་གི་ཁ་ཐུག་བསྒྱུར་བ་ཡིན་ན་བྲལ་བའི་དོན་ཟེར་མཁན་ཞིག་གོ་དགོས་ཟེར་བ། ད་དེ་ལེགས་སྦྱར་ནང་བཤད་པ་ནང་བཞིན་བོད་སྐད་ནང་ལ་དེ་འདྲ་ཞིག་གོ་རེད་ཟེར། ད་བཤད་པའི་སྐབས་སུ་རྣམ་དབྱེ་ལྔ་པ་དངོས་དང་རྣམ་དབྱེ་ལྔ་པ་ཙམ་པོ་བ་གཉིས་ཆགས་ཀྱི་འདུག་རྣམ་དབྱེ་ལྔ་པ་དངོས་ལབ་པའི་སྐབས་སུ་ཨ་ནི་འབྱུང་གཞི་དང་འབྱུང་ཆོས་གཉིས་ཀ་ལོགས་ཀ་ཡོད་པ་བྱས། ཨ་ནི་འབྱུང་གཞི་འདི་ནས་འབྱུང་ཆོས་དེ་ཚུར་འཐེན་པའི་སྐབས་སུ་འབྱུང་ཆོས་འདི་གང་ཟག་གཞན་གྱི་ལག་པར་རག་པའི་སྐབས་སུ་ལ་འབྱུང་གཞི་འདི་ཕ་གིར་མ་བཏང་བ་ཅིག་ལྷག་འདུག་ཟེར་ན་རྣམ་དབྱེ་ལྔ་པ་ཡིན་ཟེར། དཔེར་ན་རྒྱ་མཚོ་ལས་ནོར་བུ་ལྟ་བུ། ད་དེ་མ་ཡིན་པ་བྱས། ཨ་ནི་འབྱུང་ཆོས་དེ་འབྱུང་གཞི་ལས་བྱུང་བ་གང་ཞིག་ལ། ཨ་ནི་འབྱུང་གཞིའི་གནས་སྐབས་སུ་འབྱུང་ཆོས་དེ་མེད། འབྱུང་ཆོས་གནས་སྐབས་སུ་འབྱུང་གཞི་དེ་མེད། ཡིན་ན་ཡང་འབྱུང་ཆོས་དེ་འབྱུང་གཞི་ལས་བྱུང་གི་ཡོད་ན་རྣམ་དབྱེ་ལྔ་པ་ཙམ་པོ་བ་ཡིན་ཟེར་བ། བཏགས་པ་བ་ཡིན། དཔེར་ན་ས་བོན་ལས་མྱུ་གུ་ཟེར། ས་བོན་ལས་མྱུ་གུ་ལབ་པའི་སྐབས་སུ་མྱུ་གུ་དེ་ས་བོན་ལས་བྱུང་གི་ཡོད་རེད། ཨ་ནི་ས་བོན་དེ་མྱུ་གུའི་རྒྱུ་རེད་དེ་རེད། ཡིན་ནའི་ས་བོན་གནས་སྐབས་སུ་མྱུ་གུ་ཡོད་མ་རེད། མྱུ་གུའི་གནས་སྐབས་སུ་ས་བོན་ཡོད་མ་རེད། དེ་ལྟ་ན་ཡང་། ཨ་ནི་མྱུ་གུ་དང་ས་བོན་ལས་བྱུང་གི་ཡོད་པ་སོང་ཙང་རྣམ་དབྱེ་ལྔ་པ་ཙམ་པོ་བའམ་རྣམ་དབྱེ་ལྔ་པ་བཏགས་པ་བ་ལ། ད་འདི་དཔེ་བརྗོད་འདི་ཞེ་དྲག་གོ་བདེ་པོ་འདུག་ང་ཚོ་གྲོ་ཞིབ་ནས་ཨ་ནི་ཀྲིན་མོག་ལབ་པ་གཅིག་པ་རེད། གྲོ་ཞིབ་ནས་བག་ལེབ་ལབ་པ་ནང་བཞིན་རེད། བག་ལེབ་དེ་གྲོ་ཞིབ་ནས་བྱུང་གི་ཡོད་རེད། ཀྲིན་མོག་དེ་གྲོ་ཞིབ་ནས་བྱུང་གི་ཡོད་རེད། ཨ་ནི་ཀྲིན་མོག་ཡོད་དུས་གྲོ་ཞིབ་ཡོད་མ་རེད། གྲོ་ཞིབ་ཡོད་དུས་ཀྲིན་མོག་ཡོད་མ་རེད། དེ་ལྟ་ན་ཡང་ཀྲིན་མོག་དེ་གྲོ་ཞིབ་ནས་བྱུང་གི་ཡོད་རེད་བ། གྲོ་ཞིབ་ནས་བག་ལེབ་ལབ་པའི་སྐབས་སུ་གྲོ་ཞིབ་ཡོད་དུས་བག་ལེབ་གྲུབ་རྒྱུ་རེད། བག་ལེབ་གྲུབ་ཚར་བའི་སྐབས་སུ་གྲོ་ཞིབ་བཏང་ཚར་བ་རེད། དེ་ལྟ་ན་ཡང་བག་ལེབ་དེ་གྲོ་ཞིབ་ནས་བྱུང་གི་ཡོད་རེད་བ། འདི་རྣམ་དབྱེ་ལྔ་པ་བཏགས་པ་བ་ཟེར་གི་རེད། ད་སྐས་ནས་ལྷུང་དང་རྟ་ལས་ལྷུང་ཟེར་མཁན་འདི་བསམ་བཏང་དགོས་ཡིན་ན་ཙམ་པོ་བས་ཀྱང་ཙམ་པོ་བ་ཡང་ལབ་དགོས་ཡོད་རེད་ཆགས་ཀྱི་ཡོད་རེད། དངོས་གནས་ཁོ་རང་གཅིག་གཅིག་ནས་བྱུང་བ་ཡོད་མ་རེད་བ། ཐ་སྙད་ཙམ་དང་ད་ལྟའི་གནས་སྐབས་སུ་ཨ་ནི་ག་ནས་ཡོང་མ་ཡོང་གི་ཐག་དེ་གཅིག་ཡོད་རེད་མ་གཏོགས་གཅིག་གིས་ཁོ་རང་ཁོ་རང་རྒྱུ་འབྲས་དེ་འདྲ་སྐྱེ་དགོས་ཀྱི་རེད་མི་འདུག་རྣམ་དབྱེ་ལྔ་པ་དངོས་གནས་དང་ཙམ་པོ་བ་མཚན་ཉིད་པ་ཡིན་ན། ཨ་ནི་ཕལ་ཆེར་རྒྱུ་འབྲས་འདྲ་པོ་ཅིག་དགོས་ཀྱི་ཡོད་རེད། སྔ་ཕྱིའི་གོ་རིམ་ཡང་དགོས་ཀྱི་ཡོད་རེད། སྐས་ལས་ལྷུང་ཟེར་མཁན་རེད་པོ་དེ་འདྲ་དང་། རྟ་ནས་ཨ་ནི་ཅིག་གི་ལྷུང་ཟེར་མཁན་འདི་ཚོ་འདྲ་དེ། ཁོ་བཤད་སྟངས་ཀྱི་ཆ་ནས་རྣམ་དབྱེ་ལྔ་པ་འདྲ་པོ་རེད་མ་གཏོགས་གཞན་གཅིག་གཅིག་ལས་ཆུང་བ་དེ་འདྲ་སྐྱེ་དགོས་ཀྱི་མ་རེད་བ། དེ་ཡིན་པ་སོང་ཙང་ཙམ་པོ་བའི་ནས་ཀྱང་ཙམ་པོ་བའི་ནང་ནས་ཀྱང་ཙམ་པོ་བ་རེད་ལབ་ཡིན་ན། ཡང་ན་ཙམ་པོ་བ་ཆགས་ན་འགྲིག་གི་རེད། གལ་སྲིད་ཨ་ནི་ས་བོན་ལས་མྱུ་གུ་དང་རྩྭ་ལས་ལྷུང་བར་ཁྱད་པར་ཅིག་བཞག་དགོས་བྱུང་ན། གཅིག་ཙམ་པོ་བ་དང་གཅིག་ཙམ་པོ་བས་ཀྱང་ཙམ་པོ་བས་ལབ་ཡིན་ན་ཕལ་ཆེར་བདེ་བ་འདུག་དྲན་གྱི་འདུག་འོ་དེ་གོ་བདེ་པོ་རེད་ཟེར། བོད་སྐད་ལས། འཆད་ཚུལ་དེ་སྦྱོར་བར་སེམས་མོ་ཟེར་བས་ན་སེམས་ལབ་ཡིན་ན་ཕལ་ཆེར་ད་ཅི་བདེ་པོ་འདུག་གསུང་གི་མེད་འགྲོ། མི་བདེ་བ་དེ་འདྲ་སྐྱེ་མི་འདུག་ཟེར་རེད། རྣམ་དབྱེ་དྲུག་པ་འབྲེལ་བའི་དོན་ལ་འཇུག་པ་ནི་ཟེར། ཕྱུག་པོའི་ནོར། ཁྱིམ་གྱི་ལྷ། ཆོས་ཀྱི་སྐུ། བདག་གི་དོན། ཤིང་གི་ཡལ་ག་འདི་རྣམ་དབྱེ་དྲུག་པ་ཟེར། ད་འདི་ནང་ལ་ར་ཕྱུག་པོའི་ནོར་ལབ་ཡིན་ན། ར་དང་པོ་གི་ནོར། ཁྱིམ་གྱི་ལྷ་གི་ལྷ། ཆོས་ཀྱི་སྐུ་ཡི་སྐུ། བདག་གི་དོན་གྱི་དོན། ཤིང་གི་ཡལ་གའི་གི་ཡལ་ག་རྣམས་རིམ་པ་བཞིན་ཟེར། ཕྱུག་པོ་དང་ཁྱིམ་དང་ཆོས་དང་བདག་དང་ཨ་ནི་ཤིང་རྣམས་དང་འབྲེལ་ཡོད་པ་སོང་ཙང་དྲུག་པ་འབྲེལ་སྒྲ་ལབ་རེད་ཟེར། འཕྲོས་དོན་ཁ་སང་རྣམ་དབྱེ་སྐོར་ཞུས་ཚར་བ། དེའི་རྗེས་ལ་ནི་སྤྱིར་བཏང་འདི་ནང་ནས་བཤད་དགོས་གཙོ་བོ་ཡིན་ས་མ་རེད། དེ་མིན་པ་སོང་ཙང་ས་བཅད་ཁོ་རའི་མིང་ལ་འཕྲོས་དོན་གཞན་བཤད་པ་ཟེར་བའི་འཕྲོས་དོན་བཤད་པ་གསུངས་འདུག་བ། བཤད་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་འདི་སྔོན་གྱི་བརྡ་སྤྲོད་ཀྱི་འགྲེལ་པ་ཁ་ཤས་ནང་ལ། ཨ་ནི་མི་ཟད་པ་ཨ་བྷྱ་ཡ་ཟེར་མཁན་འདི་འགྲེལ་བཤད་བརྒྱབ་པ་དང་། ད་ནང་བཞིན་ནི་པཱཏ་ཟེར་མཁན་འདི་ལོ་ཙཱ་བ་ཚོ་གི་ཚིག་ཕྲད་ལ་བསྒྱུར་བ་དང་། དེ་འདྲའི་དབང་གིས་ཨ་ནི་ཨ་བྷྱ་དང་ནི་པཱཏ་ཟེར་མཁན་འདི་བོད་སྐད་ནང་ལ་དམིགས་བསལ་ཏག་ཏག་ཅིག་རེད་ཀྱི་ཡོད་ས་མ་རེད། ཁོ་ལེགས་སྦྱར་ཁོ་རང་གི་སྒྲ་རིག་པ་གཞུང་བཤད་སྟངས་ཟེར་བ། དཔེར་ན་རྣམ་དབྱེ་དེ་ཚོ་ད་ག་རེད་བ། ལེགས་སྦྱར་ནང་ལ་རྣམ་དབྱེ་བཤད་ཀྱི་ཡོད་རེད། བོད་སྐད་ནང་ལ་རྣམ་དབྱེ་བཤད་ཀྱི་ཡོད་རེད། ཡིན་ནའི་ཕྲད་ལོགས་ཀ་རེད། ཨ་ནི་མང་ཚིག་ཉུང་ཚིག་ལོགས་ཀ་རེད། ཁོ་མོ་མ་ནིང་དེ་འདྲ་བཤད་པ་ཡོད་རེད། བོད་སྐད་ནང་བཤད་ཡོད་མ་རེད་བ། དེ་ནང་བཞིན་ལེགས་སྦྱར་ནང་གི་ནི་པཱཏ་དང་ཨ་བྷྱ་དེ་ཁོ་རང་ཁོ་རང་གི་ཨ་ནི་སྒྲ་ཡི་སྡེ་ཚན་འདི་འདྲ་མང་པོ་ཅིག་ཡོད་ས་རེད་བ། དེ་གི་དེ་ལ་ནི་པཱཏ་ལབ་ཀྱི་ཡོད་ས་རེད། བྱས་ཙང་སྔོན་གྱི་ཨ་ནི་འགྲེལ་བྱེད་མཁན་པོ་ཁ་ཤས་ཀྱིས་ཨ་ནི་ལོ་ཙཱ་བ་ཚོ་གིས་ནི་པཱཏ་ལ་ཚིག་ཕྲད་བསྒྱུར་བ་འདི། ཚིག་ཕྲད་དང་ནི་པཱཏ་གཉིས་ག་དུས་ཡིན་ནའི་དོན་གྱི་མིང་གི་རྣམ་གྲངས་སོགས་ལ་བསམ་བཏང་བྱས་དེ་འགྲིག་མི་འདུག་ཟེར་གྱི་ཤུགས་ཀྱིས་དགག་པ་སྐྱོན་གྱི་ཡོད་ས་རེད། བྱས་ཙང་དེ་འདྲའི་དགག་པ་བརྒྱབ་པའི་སྐབས་སུ་རབ་བྱུང་པ་ཡིན་ན་དངོས་གནས་དྲང་གནས་ལེགས་སྦྱར་ནང་ལ་ཨ་བྷྱ་ཟེར་ན་དོན་དག་ག་རེ་རེད་འདུག་ཨ་ནི་ནི་པཱཏ་ཟེར་ན་དོན་དག་ག་རེ་འདི་ལྟ་ཡ་འདི་ཤིན་ཏུ་གལ་ཆེན་པོ་རེད་བ། བྱས་ཙང་ལ་ཀུ་སི་ཏཱན་ང་ཚང་མར་ཡོད་རེད་བ། ཞོར་ལ་ཐུགས་སུ་བསྟབས་ཡིན་ན་ཨ་ནི་ལེགས་སྦྱར་གྱི་འགྲོ་སྟངས་ཆ་ཚང་དེ་ཤེས་ཐུབ་ཡ་ཡོད་མ་རེད། དེ་ནས་འདིའི་ནང་གི་ཚིག་འདི་གཡུག་མ་དགོས་པ་ཞིག་འདི་འདི་འདྲ་ཅིག་ལབ་ཀྱི་ཡོད་རེད་ཟེར་ལམ་སྟོན་ཙམ་བྱུང་པ་ཡིན་ན། ཨ་ནི་རྒྱས་ཤིང་རྒྱས་པ་རྗེས་མ་སྒྲ་དོན་སྦྱང་མཁན་ཁོ་རང་ཚོ་གིས་སྦྱང་ཡ་མ་གཏོགས་ཅིག་གི་བོད་སྐད་ནང་ཚང་མ་སླེབས་ཐུབ་ཡོད་ས་མ་རེད་བ། བྱས་ཙང་ཨ་བྷྱ་གི་མཚན་ཉིད་ག་རེ་ཟེར་ན། སྭ་ར་ཨ་དི་ནི་པཱ་ཏམ་ཨ་བྷྱམ་ཟེར་བ། ད་ངས་ནམ་བར་བྲིས་མི་འདུག་ཨ། དེ་ག་ལ་ཟེར་ན་སྭ་ར་ཟེར་ན་ཨ་ནི་དེ་གའི་ཐ་སྙད་ཅིག་འདུག་ཨ། གཅིག་ལ་སྭ་ར། ཨ་དི་ལབ་ཡིན་ན་སྭ་ར་བྱས། ཨན་ཏར་བྱས། པྲ་ཏཱ་ར་བྱས། འདི་འདྲས་མར་འདུག་སེ་བྱས། སྭ་སྟི་བྱས། མི་ཐི་ཡ་བྱས། དེ་མར་བྱས་བྱས་89་ཐམ་པ་འདུག་ཚིག་ཏོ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 ག་འོ་འདི་ག་ཚང་མ་ལོ་ཨ་ནི་ཨ་བྷྱ་རེད་ཟེར། བྱས་ཙང་ཨ་བྷྱ་གི་ཚིག་ཨ་བྷྱ་རེད་ཟེར་ཚིག་བྱུང་ཁུར་བ། ཕྲད་དངོས་གནས་མིན་པ་བྱས། ཕྲད་འདྲ་བོ་རུ་བྱས། བོད་སྐད་ནང་ལ་ལེགས་སྦྱར་ནང་ཕྲད་ཡིན་ནའི་བོད་སྐད་ནང་ཕྲད་མ་ཡིན་པ་དེ་འདྲ་མང་པོ་ཡོང་གི་འདུག་ཨ། ཁོ་འགྱུར་ཕྱིན་བྱས། དཔེར་ན་ལེགས་སྦྱར་ནང་ལ་བུའི་རྐྱེན་ཡོད་རེད། བུ་མོའི་རྐྱེན་ཡོད་རེད། འདི་ག་ཚང་མ་ལ་རྐྱེན་ལབ་ན་ཕྲད་འདྲ་བོ་ཞིག་རེད་འདུག་ར། བོད་སྐད་ནང་ལ་བུ་བུ་མོ་ལབ་དགོས་ར། ཁོ་མིང་རེད་མ་གཏོགས་ཅིག་ཕྲད་མ་རེད་བ། ཕར་འགྱུར་འགྲོ་ཡོད་རེད་བ། དེ་ནང་བཞིན་སྭ་ར་ལ་སོགས་པའི་ཨ་ནི་སྒྲ་89། ཨ་ནི་ལ་ཀུ་སི་ཏཱན་ཀོ་མུ་དི་ནང་ཡོད་མཁན་པཱ་ཎི་ནི་གི་གྲངས་ཐོ་ནས་བཤད་པའི་སྭ་ར་ཨན་ཏ་ར་པྲ་ཏཱ་ར་སྭ་སྟི་མི་ཐི་ཡ་མང་ལ་སོགས་པ་ཟེར། ད་ང་རང་འདི་ནང་ཁ་ཤས་ཡོད་རེད། སྭ་ར་ཡོད་རེད། སྭ་སྟི་ཡོད་རེད། མི་ཐི་ཡ་ཡོད་རེད། མང་ཆེ་ཡོད་མ་རེད། མཚན་གཞི་ཁ་ཤས་བཞག་ན་འགྲིག་རེད་བ། འོ་འདི་གི་ཚང་མ་ལོ་ཨ་བྷྱ་རེད་ཟེར། གཅིག་བྱས། དེ་ནས་སྭ་ར་ལ་སོགས་པའི་སྒྲ་89་ཙམ་དུ་མ་ཟད་ད་དུང་ཨ་བྷྱ་གཞན་པ་ཡང་ཡོད་རེད། དེ་ག་ས་ནི་པཱཏ་དེ་ཚོ་ཨ་བྷྱ་རེད་ཟེར། ནི་པཱཏ་ལབ་ན། ད་ཇི་ལྟར་སྔ་མོ་ལོ་ཙཱ་བ་ཚོས་ཀྱི་ཚིག་ཕྲད་ལ་བསྒྱུར་ཡོད་རེད་ཟེར། ཡིན་ནའི་ཚིག་ཕྲད་མིན་པའི་སྐབས་འདི་འདྲ་ཡོད་རེད། ནི་པཱཏ་ཡིན་པ་གང་ཞིག་ལ་བོད་སྐད་ཚིག་ཕྲད་དང་གཉིས་ཀ་འགྲོ་སའི་གི་སྐབས་ཡོད་རེད། མི་འགྲོ་སའི་སྐབས་ཡོད་རེད་ཟེར། ཚིག་ཕྲད་ཡིན་ན་ནི་པཱཏ་ཡིན་དགོས་མ་རེད། ནི་པཱཏ་ཡིན་ན་ཚིག་ཕྲད་ཡིན་དགོས་མ་རེད། ཡིན་ནའི་ཚིག་ཕྲད་ཡིན་མཁན་ནི་པཱཏ་ཡིན་མཁན་ཡོད་རེད། ནི་པཱཏ་ཡིན་མཁན་ཚིག་ཕྲད་ཡིན་མཁན་ཡོད་རེད་ཟེར། བྱས་ཙང་ཕལ་ཆེར་ལོ་ཙཱ་བ་ཚོས་ཀྱི་ཕྱག་དཔེ་ནང་ལ་ནི་པཱཏ་སླེབས་པའི་སྐབས་སུ་གསུང་རབ་ཚོའི་ནང་ལ་ཨ་ནི་ཚིག་ཕྲད་ཟེར་བསྒྱུར་འདི་འདྲ་ཡོད་པ་ཅིག་གཟིགས་པ་སོང་ཙང་གསུང་གི་ཡོད་རེད། མེད་ན་ལོ་ཙཱ་བ་ཚོས་ཀྱིས་ནི་ནི་པཱཏ་ལ་ཚིག་ཕྲད་བསྒྱུར་དུ་གསུང་གི་མ་རེད་བ། བྱས་ཙང་ དྲང་དོན་ནང་ལ་དངོས་གནས་དྲང་གནས་ནུས་པ་རྩལ་ཁ་འགྲོ་བའི་སྐབས་སུ་ཅ་ཝ་ཨ་ནི་ཕ་ཨ་ལ་སོགས་པ་84་84ཡོད་རེད། ཨ་ད་ཧ་ཟེར་གོ་འདུག་འདི་ནང་ནས་24པ་དེ་མང་ཟེར་དེ་རེད་དེ་རེད། ད་ངས་ཡང་འདི་ག་རེ་ལབ་ཡོད་ཐག་ཆོད་བྱེད་དགོས་རེད་ཟེར་ན། ཨ་ནི་སྭ་ལ་སོགས་པ་འདི་ནང་ལས་ཨ་ནི་ཡང་ནི་བ་གཅིག་པ་ཅིག་ཡང་སླེབས་ཀྱི་འདུག་ཨ་ཟེར། གང་ཡིན་ཟེར་ན། སྭ་གི་མཐའ་མ་འདྲ་པོ་འདི་89དེ་མང་རེད་དོ། དེ་ནང་བཞིན་ནི་བ་གི་ཡང་24པ་དེ་མང་རེད་ཟེར། བྱས་ཙང་ནི་བ་དེ་ཡིན་ན་སྭ་མ་ཡིན་དགོས་ཀྱི་མི་འདུག་ཨ། སྭ་ལ་སོགས་པའི་སྒྲ། སྭ་ལ་སོགས་པའི་སྒྲ་ཡིན་ན་ནི་བ་མ་ཡིན་དགོས་ཀྱི་མི་འདུག་ཨ། ཡང་སྭ་ལ་སོགས་པའི་སྒྲ་ཡིན་ན་ནི་བ་ཡིན་དགོས་ཀྱི་མི་འདུག་ཨ། ཡང་ནི་བ་ལ་ཡིན་ནའི་སྭ་ཡིན་དགོས་ཀྱི་མི་འདུག་ཨ། དཔེར་ན་ཅ་ཝ་ཧ་ཟེར་མཁན་དེ་ཕལ་ཆེར་སྭ་ལ་སོགས་པའི་སྒྲ་ནང་ལ་ཡོད་མ་རེད། ནི་བ་དེ་རེད། སྭ་ཨན་ཏ་ར་ཟེར་མཁན་ཚང་མ་ལོ། ཨ་ནི་ནི་བ་ནང་ལ་ཡོད་མ་རེད། སྭ་ནང་ལ་འདུག་བ། གཉིས་ཀ་ལ་ཨ་བྷྱ་རེད་ཟེར། བྱས་ཙང་འདི་གང་གི་མདོ་འདི་རགས་པར་གྱུར་པ་ཡིན་ན་སྭ་ལ་སོགས་པ་དང་ནི་བ་རྣམས་ནི་རྣམས་མི་ཟད་པའོ་ཏག་ཏག་བྱེད་དགོས་རེད། སྭ་ལ་སོགས་པའི་སྒྲ་89དང་ནི་བ་ཨ་ནི་སྒྲ་ར་ཅ་ཝ་ལ་སོགས་པ་ཨ་ནི་45། གཞན་ཡང་ཨུབ་སར་གྱི་མང་པོ་ཚང་མ་མང་པོ་ཅིག་ཚང་མ་ལོ། མང་པོ་ཅིག་ཨ་ནི་ཨ་བྷྱ་རེད་གསུང་གི་འདུག་མི་ཟད་པ་ཟེར་ཞིང་། ད་མི་ཟད་པའི་མཚན་ཉིད་ག་རེ་ཟེར་ན་ཨ་བྷྱ་ལཀྵ་ཎམ། ད་མི་ཟད་པའི་མཚན་ཉིད་ག་རེ་ཟེར་ན། ཏ་དྲི་ཤམ་ཏྲི་ཤུ་ལིང་གེ་ཤུ་སརྦ་སུ་ཅ་བི་བྷག་ཏེ་ཤུ་བ་ཅ་ནེ་ཤུ་ཅ་སརྦེ་ཤུ་ཡ་ནི་ན་ཏད་ཨ་བྷྱམ་ཟེར་ཞིང་ད། དོན་དག་རབ་ཏུ་ག་རེ་ཟེར་དགོས་ཟེར་ན། ཨ་ནི་སུ་བི་བྷག་ཏི་ཡིན་ན། རྣམ་དབྱེ་ཡིན་ན། ཨ་ནི། གཅིག་ཚིག་གཉིས་ཚིག་མང་ཚིག་སོགས་ལ་འགྱུར་འགྲོ་གི་འདུག་ཨ། སུ་འོ་ཇོ་ཨ་མ་འོར་ཤ། དེ་ཙམ་དུ་མ་ཟད་ཨ་ནི་ཕོ་མོ་མ་ནིང་ལ་འགྱུར་འགྲོ་གི་ཡོད་ཟེར་བ། བྱས་ཙང་ཕོ་མོ་མ་ནིང་དང་རྣམ་དབྱེ་དང་གྲངས་ཀྱི་སྒོ་ནས་འགྱུར་འགྲོ་གི་ཡོད་རེད་ཟེར། ཨ་ནི་མི་ཟད་པ་ཟེར་མཁན་འདི་ག་རེ་ཟེར་ན། ཨ་ནི། རྟགས་གསུམ་ཀ་ལ། རྣམ་དབྱེ་ཚང་མ་ལ། གྲངས་ཚང་མ་ལ། ག་དུས་ཡིན་ནའི་ཁོ་རང་ག་པར་བརྒྱབ་ཡིན་ནའི་ཁོ་རང་ས་ཆ་དེ་བསྡད་པ་དེ་མ་གཏོགས་ཅིག་གི་ཨ་ནི་ཁོ་རང་འགྱུར་འགྲོ་གི་ཡོད་མ་རེད། འགྱུར་འགྲོ་གི་མེད་པ་སོང་ཙང་མི་ཟད་པ་ལབ་རེད་ཟེར། སི་ཏུ་རིན་པོ་ཆེ་མ་ག་རོ་ག་རོ་གསུངས་པ་ག་གསུངས། ཨ་ནི་འདི་ཨ་ནི་ནི་པ་དང་མི་ཟད་པ་གཉིས་དོན་གཅིག་མིང་གི་རྣམ་གྲངས་རེད་གསུངས་པའི་སྐབས་སུ། ཨ་ནི་པ་དེ་ཁྱབ་པ་ཡོད་མཁན་དེ་འདྲས་ད་གསུང་དགོས་ཡོད་ས་མ་རེད། དེ་ཡིན་ན། ཨ་ནི་སྭ་ར་དྷི་གི་ནང་ལ་ཨ་བྷྱ་ཡིན་མཁན་ནི་པ་མིན་མཁན་དེ་འདྲས་མང་པོ་རག་གི་ཡོད་རེད་བ། ཡིན་པ་སོང་ཙང་སྤྱིར་བཏང་བྱས་པ་ཡིན་ན་ནི་པ་དང་ཨ་བྷྱ་གཉིས་མང་ཆེ་རུ་གཅིག་པ་ད་མདོར་ན་ལེགས་སྦྱར་ཁོ་རང་རང་གི་སྒྲ་ཉི་ཚེ་བ་དེ་འདྲས་རྡོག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 ་གྲངས་བྱས་89དང་ཨ་ནི་44དང་དེ་ནང་བཞིན་ཨོ་པ་ཀ་རྣམ་དབྱེ་བཞི་པའི་ནང་ལ་84པ་ཨ་ལམ་བ་ཤ་ཟེར། ཨོ་དེ་གི་ཚང་མ་ལོག་ཁོ་ཚོ་གི་ནི་པ་དང་ཨ་བྷྱ་ནང་གྲངས་ཀྱི་འདུག་བ། ཅིག་དམིགས་བསལ་ཅིག་རེད་ཤག་དེ་ཡིན་པ་སོང་ན་འདིས་ང་ཚོ་བོད་སྐད་བརྡ་སྤྲོད་ལ་དམིགས་བསལ་ཕན་དགོས་དེ་འདྲ་གང་ཡོད་མ་རེད། ཡིན་ན་ཡང་བོད་པའི་གི་གསུང་རབ་མང་པོ་ཅིག་ལེགས་སྦྱར་ནས་ཚུར་བསྒྱུར་ཡིན་པ་སོང་ན་འདིའི་གནས་སྐབས་ལ་ནི་འདི་གི་དེ་བེད་སྤྱོད་མ་བཏང་ཀ་མེད་བྱེད་དགོས་རེད། བོད་རང་གི་སྐད་སོར་བཞག་བསམ་བཏང་མཁན་ཡིན་ན་གཅིག་པ་དེ་འདྲ་ཕར་ཚུར་བསྒྱུར་ཡ་ཡོང་གི་རེད་དེ། ཡིན་ནའི་ཆ་ཚང་གཅིག་པ་ཡོང་གི་ཡོད་ས་མ་རེད། ནམ་རྒྱུན་དཔེ་ག་རེ་བཤད་ཀྱི་རེད་ཟེར་ན། ར་དེ་ལྟར་ཇི་ལྟར། འོ་ད་འདི་འདྲ་བོ་དེ་ཚོ་ལ་ནི་ནི་པ་དེ་རེད། གང་ཡིན་ཟེར་ན། ཨ་ནི་གྲངས་དང་བསྒྱུར་ཡས་སྐོར་ཡོད་མ་རེད། རྟགས་དང་བསྒྱུར་ཡས་དེ་གྱུར་ནི་ཡོད་མ་རེད། རྣམ་དབྱེ་ང་ཚོ་བསྒྱུར་ཡས་ཡོད་རེད་བ། རྣམ་དབྱེ་བསྒྱུར་ཡས་ཡོད་རེད་བ། ད་ཇི་ལྟར་དང་དེ་ལྟར་དང་དེ་ལྟ་བུ་ལ་སོགས་པ་དེ་ཚོ་ནི་རྣམ་དབྱེ་ལས་བསྒྱུར་རྒྱུ་མ་རེད་བ། དེ་ཡིན་པ་སོང་ཙང་ཨ་ནི་མི་ཟད་པ་ཡིན་ཟེར་གྱི་གསུང་གི་ཡོད་རེད། དེ་མང་པོ་ཅིག་ལེགས་སྦྱར་གྱིས་བཤད་པའི་ཅ་ཝ་ལ་སོགས་པ་ཚུར་བསྒྱུར་རྒྱུ་ཡིན་གྱི་རེད། ཁ་ཤས་ཅིག་མ་བསྒྱུར་བ་ཡིན་ནའི། ཨ་ནི་ཨ་བྷྱ་ལ་དགོས་ཡས་ཀྱི་མཚན་ཉིད་ག་བ་ལ་བཞག་པ་ཡིན་ནའི་རྣམ་དབྱེ་མི་འགྱུར་མཁན། གྲངས་འགྱུར་ཡས་ནི་ཡོད་མ་རེད། ཕོ་མོ་མ་ནིང་འགྱུར་ཡས་སྐོར་ཡོད་མ་རེད་བོད་སྐད་ནང་། ད་ག་རྣམ་དབྱེ་མ་འགྱུར་བ་ཡིན་ན་ཚིག་ཕྲད་ཡིན་མཁན་རྣམ་དབྱེ་མ་ཡིན་མཁན་འདི་འདྲ་ཅིག་ལ་ཨ་བྷྱ་བཞག་ན་ཏག་ཏག་འགྲིག་གི་ཡོད་རེད་དྲན་གྱི་འདུག་གང་ལྟར་འདི་འདྲའི་ཚུལ་ཏོག་ཙམ་ཅིག་གི་ལག་པ་མ་འཆང་བ་ཡིན་ན་འདི་ན་བཤད་པ་འདི་མ་ཚང་བ་རུ་ཆགས་འདུག་རེད་བ། ཨོ་འདི་ཞུས་ན་དྲན་སོང་། ད་དེ་འདྲ་བཤད་པའི་སྐབས་སུ་ང་ཚོས་ཚིག་ཕྲད་ལབ་པའི་སྐབས་སུ་ཚིག་ཕྲད་འདི་སྒྲ་བཤད་ཙམ་མ་གཏོགས་མཚན་ཉིད་ཆགས་ཀྱི་ཡོད་མ་རེད། ནམ་རྒྱུན་ང་ཚོས་ཚིག་ཕྲད་ལབ་པའི་སྐབས་སུ་ཨ་ནི་ཚིག་གོང་འོག་འབྲེལ་ཆགས་པའི་དོན་དག་ལ་བཀོལ་བ་མ་གཏོགས་ཁོ་རང་རང་སྟོབས་ཀྱིས་དོན་མི་སྟོན་མཁན་ཅིག་ལ་ཚིག་ཕྲད་ལབ་ཀྱི་ཡོད་རེད་བ། བསམ་བློ་ཡག་པོ་བཏང་པ་ཡིན་ན་ངའི་བསམ་ཚུལ་བྱས་ན་རེད་དྲན་གྱི་འདུག་ཡིན་སྟངས་འདྲ་བོ་དེ་ག་རེ་ཟེར་ན། ཕྲད་ག་རེ་ཡིན་ནའི་ཁོ་རང་གི་དོན་དག་སྟོན་གྱི་མི་འདུག་ལབ་པའི་སྐོར་དུ་ཁོ་རང་དོན་དག་མེད་པ་རེད་མ་གོ་བ་བྱས། དཔེར་ན་ཅི་ཟེར་ན་དོན་དག་ད་ཡོད་རེད་བ། ག་རེ་ཟེར་དགོས་རེད་བ། ད་ནང་བཞིན་དང་ལབ་པ་ཡིན་ནའི་དོན་དག་ད་ཡོད་རེད་བ། ཁོ་ག་རེ་ཡིན་ནའི་དོན་དག་མེད་པ་ཆགས་ཀྱི་མ་རེད་བ། ཡིན་ནའི་ཕྲད་རྒྱབ་བཞག་པའི་སྐབས་སུ་ཟེར། རྒྱབ་པའི་གནས་སྐབས་སུ། དོན་དག་གཞན་པ་མ་གོ་བ་ཅིག་ཕྲད་འདི་ཁོ་ལ་ཕྲད་རང་ལས་ཀ་བྱེད་ཀྱི་འདུག་དེ་འདྲ་གོ་བ་ཡིན་ན་ཡག་པོ་ཡོད་རེད་དྲན་གྱི་འདུག་རེད་བ། སངས་རྒྱས་སུ་ལབ་པའི་སྐབས་སུ་ཟེར་མཁན་འདི་ལ་དོན་ཡིན་པའི་སྐབས་སུ་ཁོ་ལ་དོན་གྱི་མ་གཏོགས་གཞན་པ་དོན་དག་གི་གོ་གི་མི་འདུག་ཨ། སྤྱིར་བཏང་སུ་ལ་དོན་དག་ཡོད་རེད་བ། སུ་ཡོད་རེད་ཟེར་དོན་དག་ཡོད་རེད་བ། དེ་ནང་བཞིན་རྒྱ་གར་དུ་ལབ་པའི་སྐབས་སུ་དུ་སྒྲ་འདི་ཕྲད་འགྲོ་བའི་གནས་སྐབས་སུ་ཚིག་སྦྱོར་དེ་ལ་གོ་གི་ཡོད་རེད། བཏོན་བཞག་པ་ཡིན་ན། བརྗོད་པ་ཚང་གི་ཡོད་མ་རེད། མ་བཏོན་པ་ཡིན་ན། བརྗོད་པ་ཚང་བ་ཕན་ཐོགས་ཀྱི་ཡོད་རེད། དུ་ལ་དོན་དག་གཞན་པ་ད་ཡོད་རེད་བ། དུ་ཡོད་ཟེར་ན་ག་ཚོད་ཡོད་ཟེར་དགོས་ར། དུ་མ་ཟེར་ན་མང་པོ་ཟེར་དགོས་ར། ཡིན་ནའི་ཕྲད་ཡིན་པའི་གནས་སྐབས་འདིར། ཨ་ནི་ཁོ་རང་ཕྲད་ཙམ་མ་གཏོགས་ཅིག་གི་ཕྲད་མ་ཡིན་པའི་གི་དོན་གཞན་པ་ཚང་མ་ལས་ཀ་བྱེད་ཀྱི་མེད་པ་སོང་ཙང་། ཨ་ནི། ཚིག་ཕྲད་ཟེར་ན་གང་ཞིག་གོ་རེད་ཟེར་ན་རང་ཉིད་ཨ་ནི་རྦད་དེ་དོན་སྟོན་རྒྱུ་མེད་མཁན། ཨ་ནི། ཚིག་སྦྱོར་ལ་ཞུགས་པའི་སྐབས་སུ་ངེས་པར་དུ་མཁོ་མཁན་ནམ་རྒྱུན་ཞིག་ལབ་དགོས་ར། ང་ཚིག་ཕྲད་དེ་དོན་དག་དེ་ཡག་པོ་སྟོན་ཤེས། དུ་དང་། ཨ་ནི་ན་དང་། སུ་དང་། ལ་དང་དེ་ཚོ་དོན་དག་མེད་པ་མ་རེད། དོན་དག་ཡོད་རེད་བ། ལ་ཡིན་ན་ལ་ཆེན་པོ་འདུག་ལ་རྒས་ཀྱི་ཡིན་ཟེར་ར། ལ་དོན་དག་འདུག་བ། སུ་ལ་དོན་དག་ཡོད་པ་དེ་མངོན་སུམ་རེད་དོ། དུ་ལ་དོན་དག་ཡོད་པ་དེ་མངོན་སུམ་རེད་དོ། དུ་མ། དུ་ཡོད། དུ་མ། དུ་བ། དེ་འདྲ་མང་པོ་ཡོད་རེད་བ། དེ་ཡིན་པ་སོང་ཙང་ད་ཚང་མ་ཚང་མ་ལོ། ཨ་ནི་འགྲེལ་བཤད་ངེས་ཅན་དུ་ཡོད་མ་རེད་དེ། ཡིན་ན་བསམ་བཏང་ཡང་འདུག་བ། ད་ཀ་ཤ་ཀ་ཡི་ད་ཀྱ་གུ་ཀྱི་ཡིན་ན་དམིགས་བསལ་དོན་དག་གང་མི་འདུག་བ། ཁོ་ཕྲད་རང་མ་གཏོགས་ཅིག་ཀྱི་ཁོ་རང་གི་དོན་དག་བཙལ་བས་ན། ཚིག་མཛོད་ནང་ལ་རག་གི་མ་རེད་བ། སུ་དང་དུ་དང་ན་དུ་དུ་ད་འབྲས་བུ་ཞེ་དྲག་རེད་བ། ན་ད་ན་ཚ་ཚང་མ་ལ་ན་ཟེར་གི་རེད་བ། ཁོ་དེ་འདྲ་མེད་འགྲོ་དྲན་གྱི་འདུག་ད་ཁ་སང་ཞུ་དེ་ལྟར་ན། འདི་ཡིན་ས་རེད། 340། དེ་ལྟར་རྣམ་དབྱེའི་འཇུག་ཚུལ་ཕྱོགས་ཙམ་བསྟན་ནས་ཟེར་ཟེར་བས། བ། དེ་ལྟར་ཟེར། ད་རྣམ་དབྱེ་ཚང་མ་ལོ་བསྟན་ཚར་སོང་བ། འདི་གང་གང་དེ་གར་བསྟན་ཡོད་རེད་ཟེར་ན། དང་པོ་དེ་མི་ཟད་པ་བཤད་སོང་བ། མི་ཟད་པ། རྐང་པ་མི་ཟད་པ་སྐོར་རྐང་པ་གཉིས་བཤད། དེའི་རྗེས་ལ་རྣམ་དབྱེ་བཤད་སོང་བ། དེ་དུས་ཚང་མ་དམིགས་བསལ་ག་རེ་གསུང་དགོས་རེད་ཟེར་ན། ཨ་ནི། མི་ཟད་པ་ཟེར་མཁན་དེ་ག་རེ་ཞིག་དགོས་རེད་ཟེར་ན། རྟགས་འགྱུར་བ་མེད་མཁན། གྲངས་འགྱུར་བ་མེད་མཁན། རྣམ་དབྱེ་སྐབས་སུ་འགྱུར་བ་མེད་མཁན་ཞིག་དགོས་རེད་ཟེར། བོད་སྐད་ཀྱི་རྣམ་དབྱེ་འདི་ཚོ་ཨ་ནི། ལེགས་སྦྱར་ནང་བཞིན་རྟགས་འགྱུར་བ་ད་ཡོད་མ་རེད། རྟགས་ཀྱི་དབྱེ་བ་མེད་པ་ཟེར་ཞིག་འདུག་བ། དེ་རྟགས་ཀྱི་དབྱེ་བ་མེད་པ་ཟེར་ནམ་རྒྱུན་ང་ཚོ་རྟགས་འཇུག་གི་རྟགས་ཀྱི་དབྱེ་བ་དེ་གསུང་གི་ཡོད་མ་རེད། དེ་རྟགས་ཀྱི་དབྱེ་བ་མེད་པ་ཟེར་མཁན་དེ་ལེགས་སྦྱར་ནང་ལ། ཁ་སང་བིས་ཨའིས་ལབ་པ་ནང་བཞིན་རེད། ནམ་རྒྱུན་ཡིན་ན་བིས་ཡིན་ན། རྣམ་དབྱེ་གསུམ་པའི་གི་མང་ཚིག་དེ་བིས་བིས་རང་བསྡད་ཀྱི་ཡོད་ས་རེད། ཡིན་ནའི། པུ་ལིང་གི་སྐབས་ལ་ཨ་ནི་ཨའིས་འགྱུར་འགྲོ་གི་ཡོད་ཟེར་བ། བྱས་ཙང་གྲངས་ཀྱི་སྒོ་ནས་འགྱུར་འགྲོ་ཡས་དང་། ཨ་ནི་རྟགས་ཀྱི་སྒོ་ནས་འགྱུར་འགྲོ་ཡས་དང་། རྣམ་དབྱེའི་སྒོ་ནས་འགྱུར་འགྲོ་བ་དེ་ཡོད་པ་རེད། དེ་འདྲའི། ང་ཚོ་བོད་སྐད་ཀྱི་རྣམ་དབྱེ་ལ་རྟགས་སྒོ་ནས་འགྱུར་འགྲོ་ཡས་དེ་འདྲའི་རྣམ་གཞག་སྐོར་ལ་ཁྱོན་ནས་ཡོད་མ་རེད་ཟེར། དེ་མ་ཚང་བ་སྐད་ཆ་སྐད་ཡིན་གྱི་མ་རེད། བོད་ཀྱི་སྐད་ཀྱི་གཤིས་ཀ་ལ་མེད་པ་སོང་ཙང་གོ་ཡ་མེད་པ་ཆགས་དེར། ད་ནང་བཞིན། ཨ་ནི་གྲངས་དེ་དེང་སང་ངེས་ཅན་གང་མ་རེད། རོ་གཅིག་ཚིག་གཉིས་ཚིག་མང་ཚིག་ངེས་ཅན་གང་མ་རེད། ད་རྣམ་དབྱེ་དེ་ནི་ཡོད་རེད་བ། བྱས་ཙང་གང་ལྟར་མི་ཟད་པ་ཤེས་སོང་བ། དེ་མི་ཟད་པ་དང་རྣམ་དབྱེ་གཉིས་ཀྱི་གཅིག་ཕྱོགས་བསྡོམས་དུ་བཀོད་པ་ཡིན་ན། ཁོ་གཉིས་བསྡུར་བ་ཡིན་ན། ཨ་ནི་བོད་པའི་གི་རྣམ་དབྱེ་ཚང་མ་ལོ། ཨ་ནི། རྣམ་དབྱེ་གཞན་པ་ནང་བཞིན་གྲངས་དང་རྟགས་དང་འགྱུར་བ་ཡོད་མ་རེད་དེ། དེའི་ཆ་ནས་མི་ཟད་པ་འདྲ་པོ་ཞེ་དྲག་ཡོད་རེད། ཡིན་ནའི་ངས་རྣམ་དབྱེ་འགྱུར་འགྲོ་གི་རེད་བ། ཨོ་ད་འདི་གསུང་དགོས་རེད། དེ་ལྟར་རྣམ་དབྱེའི་འཇུག་ཚུལ་ཕྱོགས་ཙམ་བསྟན་ནས་ཟེར། ཚིག་ཕྲད་ཅེས་བྱ་བ་ནི་སྤྱིར་མིང་ཙམ་གཉིས་སམ་དུ་མ་བྲལ་བའི་ཚེ། བར་དུ་མཚམས་སྦྱོར་བའམ་དོན་གསལ་བ་ལ་ཕན་འདོགས་པར་བྱེད་ཅིང་། འགའ་ཞིག་དེ་འདྲའི་ཐོག་མཐའ་གཉིས་དང་། མིང་རྐྱང་ཙམ་ལའང་དོན་གསལ་བའམ་བརྗོད་བདེ་བ་ལ་ཕན་འདོགས་པར་བྱེད་པའི་སྒྲའི་རྣམ་པ་ཞིག་སྟེ། དེའང་ཟེར། ད་ཁོ་རང་གི་ལས་ཀ་ལྟེ་བ་འདྲ་བོ་འདི་ནི་མཚམས་སྦྱོར་བྱེད་དེ་རེད་ཟེར། གོང་འོག་གཉིས་མཚམས་སྦྱོར་རེད་དེ། ཨ་ནི་ཚིག་ཕྲད་ཁ་ཤས་ཟེར། གོང་འོག་མཚམས་སྦྱོར་བ་ཙམ་དུ་མ་ཟད། ཨ་ནི་ས་ཆ་གཞན་དང་གཞན་དུ་ལ་ཁོ་རང་ཁོ་རང་གི་ཨ་ནི་མིང་གི་ལས་ཀ་བྱེད་པ་འདི་འདྲ་ཡང་འདུག་གསུང་དགོས། དེ་ཡིན་པ་སོང་ནམ་རྒྱུན་ཨ་ནི་བའི་ཚིག་ཕྲད་ཟེར་ན་དོན་མི་སྟོན་ཟེར་ཡས་དེ་ཡིན་གཅིག་མིན་གཅིག་དོན་མི་སྟོན་པ་དེ་ནི་བསམ་བློ་མ་བཏང་ན་ཡག་ཡོད་རེད་དྲན་གི། མིང་ངམ་ཚིག་གཞན་ལ་མ་སྦྱར་ན་དེ་ཉིད་རྐྱང་པ་བརྗོད་པའི་དོན་གསལ་བར་མི་མཚོན་པའི་ཕྲད་ནི་ཟེར། ད་ཕྲད་རིགས་གཅིག་ཏན་ཏན། མིང་དང་ཚིག་དང་དེ་འདྲ་ལ་སྦྱར་ན་མ་གཏོགས་ཁོ་རང་རང་གི་དོན་མི་སྟོན་པ་འདི་འདྲ་མེད་པ་འདི་འདྲ་མ་རེད། ཕལ་ཆེར་ཀ་ཡི་ད་ཀྱ་གུ་ཀྱི་ཟེར་མཁན་དེ་ངས་དམིགས་བསལ་མཐོང་མ་སོང་། དོན་དག་གཞན་པ་དེ་འདྲ་ཡོད་ཆོག་གི་རེད་བ། ཡིན་ནའི་མང་པོ་ཅིག་ཕྲད་ཡིན་པའི་གནས་སྐབས་སུ་ཕྲད་རེད། ཁོ་རང་ཁོ་རང་ཡང་མིང་ཡིན་པའི་གནས་སྐབས་སུ་མིང་རེད་ཟེར། ཤིང་ལབ་རེད་བ། ཤ་གུ་ཤིང་ང་ཤིང་དེ་ཚིག་ཕྲད་ཡིན་པ། ཡིན་ནའི་ཤིང་ཡོད་རེད་བ། ཤིང་སྐྱེས་ཡོད་རེད་བ། ཤིང་སྡོང་ཡོད་རེད་བ། ཞིང་ཟེར་དེ་ཚིག་ཕྲད་རེད་བ། ཞིང་ཁ་ཡོད་རེད་བ། ཞིང་པ་ཡོད་རེད་བ། འོ་ད་འདི་འདྲ་བོ་བསམ་བཏང་ན་ཡག་པོ་མེད་འགྲོ་དྲན་གྱི་འདུག་བཤད་མ་ཐག་པའི་རྣམ་དབྱེའི་རྐྱེན། ན་བྱེད། ལ་བྱེད། ཏུ་བྱེད། དུ་བྱེད། སུ་བྱེད། རུ་བྱེད། ལ་དོན་གྱི་ཕྲད་བྱེད། ཀྱི་བྱེད། གི་བྱེད། གི་བྱེད། ཡི་བྱེད། ཨི་ལྡན་གྱི་ཕྲད་བྱེད། སོགས་དང་དང་། རྣམ་དབྱེ་ལ་མི་གཏོགས་པའི། ལ་ན་ཀྱི་གི་འི་ཡི་ཡི་རྣམས་དང་ཟེར། ད་ཕྲད་ཀྱི་དབང་དུ་བྱས་པ་ཡིན་ན། ལ་དོན་དེ་ཡིན་དོན་རེད་དེ། རྣམ་དབྱེ་གི་དབང་དུ་བྱས་པ་ཡིན་ན་ཨ་ནི་ལ་དེ་གི་དེ་ན་དེ་གི་དེ་ཨ་ནི་གཉིས་པ་བཞི་པ་བདུན་པ་དེ་ཉིད་ཚད་པ་གང་རུང་མ་ཡིན་མཁན་འདུག་སེ་དེ་འདྲས་ཡོད་རེད་ཟེར། ད་ནང་བཞིན་ཕྲད་ཀྱི་དབང་དུ་བྱས་པ་ཡིན་ན་ཀ་ཡི་བཏགས་ཀྱ་གུ་ཀྱི་དང་ག་ཡི་བཏགས་གྱ་གུ་གྱི་དེ་ཨ་ནི་དྲུག་པའི་གི་ཕྲད་རེད་ཟེར། ཡིན་ནའི་དྲུག་པ་མ་ཡིན་མཁན་ཨ་ནི་ཡིན་དོན་གྱི་ཕྲད་མང་པོ་ཡོད་རེད་གསུངས་པ་རེད། གོ་ངོ་དོ་ནོ་བོ་མོ་རོ་ལོ་སོ་ཏོ་པ་པོ་གོ་མ་མི་དགག་སྒྲ། གོ་སླར་བསྡུ། ཅན་ཁ་ཅིག་གི་བདག་སྒྲ་ཞེས། ནི་ནི་སྒྲ། ཕྱིར་བཞི་པ་གསལ་བྱེད་ཀྱི་སྒྲ། ཀྱེ་ཀ་འབོད་སྒྲ། ཅིང་ཞིང་ཤིང་མཚམས་སྦྱོར། ཅེས་ཞེས་ཤེས་ལུང་འདྲེན་དང་། ཨ་ནི་མིང་གི་རྗེས་སུ་བྲིས་ས། ཅིག་ཞིག་ཅིག་དེ་སྐུལ་ཚིག་དང་། གྲངས་ངེས་པ་མེད་མཁན་གྲངས་ངེས་པ་མེད་པ་ལ་ཨ་ནི་ཅིག་ཅིག་ཅིག་ལབ་པ་དེ་འདྲ་ཡོད་པ་དང་། ཅེའོ་ཞེའོ་ཤེའོ་ཟེར་ན་ཨ་ནི་ཟེར་རོ་ཟེར་རོ་ཟེར་མཁན་གྱི། ཅེ་ན་ཤེ་ན་ཞེ་ན་ལབ་ཡིན་ན་ལན་དང་བཅས་པའི་ཚིག་ཕྲད་ཟེར། རང་གི་དྲི་བ་བཀོད་རང་གི་ལན་བརྒྱབ་ཡིན་ན་ཁ་ཅིག་གིས་དེ་འདྲ་ཞེ་ན་ལབ་པའི་སྐབས་སུ་ལན་དང་བཅས་པའི་ཚིག་ཕྲད་ཟེར། གུ་ཟེར་མཁན་དེ་མཚམས་མཚམས་ཡི་གེ་མཇུག་མཇུག་བྲིས་འདུག་ཨ། སླར་བསྡུ་འདྲ་བོ་ཅིག་རེད་ཤག་དེ་དག་གྱུར་ཅིག་གུ་ཟེར་དེ་འདྲས། ཀྱང་ཡང་འང་། རྒྱན་སྡུད་ཀྱི་ཕྲད། གམ་ངམ་དམ་ནམ་བམ་མམ་འམ་རམ་ལམ་སམ། འབྱེད་སྡུད་ཀྱི་ཕྲད། དག་རྣམས། ཨ་ནི་ཉིས་ཚིག་དང་མང་ཚིག་ཏེ་ཏེ་ཏེ། ལྷག་བཅས། ལྟ་ལྟ་བུར། བཞིན། ར། སྤྱི་སྒྲ་དང་གྲོགས་ཇི་སྙེད། ཇི་སྙེད་ཇི་སྲིད་ཇི་ལྟ་ཇི་ལྟར་ཇི་བཞིན། སྙེད། ཇི་སྙེད། འགྲེང་བུ་གུ་ར། ལོ། མ་རངས་པའི་ཚིག་ཕྲད། ལོ་ཕྲག་ཟེར་གསུམ། ལ་སོགས་པ་རྣམས། ཡིན་མོད་ཀྱི་ས། ག་རེ་ཡིན་མོད་ཀྱི། ལ། ཕལ་ཆེར་ཕྲད་ཡིན་མོད་ཀྱི་རེད་འགྲིག་འདི་ཚང་མ་ཕྲད་རྐྱང་རྐྱང་རེད་དེ་རེད་བ། ལ་སོགས་པ་རྣམས་ཕྲད་ཡིན་མོད་ཀྱི་ས། རྣམ་དབྱེ་རྣམས་ལོགས་སུ་བཤད་པས་ལྷག་མ་རྣམས་གཟུང་བར་བྱའོ་ས། ད་འདི་གི་ཚང་མ་ཕྲད་རྐྱང་པ་ཡིན་མཁན། རྣམ་དབྱེ་མིན་མཁན་དེ་འདྲ་ཡིན་གསུང་དགོས་ཟེར། ཡིན་མོད་ཀྱི་ཟེར་འདི་ལ་ཕྲད་ཡིན་མོད་ཟེར། རྣམ་དབྱེ་དེ་ནི་ལོགས་སུ་གོང་དུ་ཞུས་ཚར་བ་ཡིན་ཟེར། རྣམ་དབྱེ་མ་ཡིན་གྱི་ཕྲད་དེ་གི་དེ་ཨ་ནི་ད་དེ་ལ་བཤད་བཞག་པ་རེད། འཕྲོས་དོན་གྱི་ནང་ལ་རྣམ་དབྱེ་དང་རྣམ་དབྱེ་མ་ཡིན་པ་གཉིས་ཀ་གསུངས་པ་ཡིན་པ་སོང་ཙང་དེ། རྣམ་དབྱེ་རྣམས་ལོགས་སུ་བཤད་པས་ལྷག་མ་རྣམས་གཟུང་བར་བྱའོ་ས། འདི་ནང་ལ་མ་འདུས་པའི་ད་དུང་ཚིག་རེ་འདི་འདྲས་སྨྲ་སྒོ་མཚོན་ཆ་ལ་སོགས་པ་ནང་ལ་མང་པོ་ཡོད་རེད། ཚུལ་ལ་སོགས་པ་འདི་འདྲས་འོ་དེ་གི་ཚང་མ་ལོ། ཨ་ནི་གཞན་ནས་བཤད་པར་བྱའོ་གསུངས་ཀྱི་ཟེར། དེ་རྣམས་ཀྱང་མིང་ཚིག་ལ་ཇི་ལྟར་སྦྱོར་ན་ཟེར། ད་རྣམ་དབྱེ་ཡིན་པ་དེ་ཚོ་ཞུས་ཚར་བ་རེད་བ། རྣམ་དབྱེ་མ་ཡིན་མཁན་གྱི་ཕྲད་འདི་ཚང་མ་ལོ། ཨ་ནི་བེད་སྤྱོད་ག་འདྲ་བཏང་དགོས་ཟེར་ན་ཟེར། ད་ཚིགས་སུ་བཅད་པ་ཅིག་བྲིས། འདིའི་ནང་ལ་འདི་གི་འདི་བེད་སྤྱོད་བཏང་བྱས་ཏེ། བདག་ལ་གསན་ན་ལེགས་མོད་ཀྱི། བདག་ལ་ན་གསན་མོད་ཀྱི། ཟེར་ས། བདག་ལ་གསན་ན་ལེགས་མོད་ཀྱི། བསྟན་གྱི་འཇུག་གི་ཆེད་བྱ་ཡིས། བདག་ལ་གསན་ན་ལབ་པའི་སྐབས་སུ་ན་སྒྲ་དང་ལ་སྒྲ་གཉིས་པོ་འདི། རྣམ་དབྱེ་གཉིས་པ་བདུན་པ་དེ་འདྲ་དམིགས་བསལ་གྱི་ཡིན་ས་རེད་མི་འདུག་མཚམས་སྦྱོར་ཙམ་ལ་བེད་སྤྱོད་བཏང་རྒྱུ། འདིའི་ཚབ་ལ་དག་ཅིང་གསལ་ན་ཟེར་ནས་འགྲིག་གི་ཡོད་རེད། ད་དོན་ཡིན་ན། གཉིས་པ་བཞི་པ་བདུན་པ་ཡིན་ན། འདིའི་ཚབ་ལ་ཅིང་འགྲིག་མ་རེད། མཚམས་སྦྱོར་ཙམ་ཡིན་ན་འགྲིག་འདུག་བ། བདག་ལ་གསན་ན་ལབ་པ་དག་ཅིང་གསལ་ན་ཟེར་འགྲིག་གི་ཡོད་རེད། ད་ནང་བཞིན་བདག་ལ་གསལ་ཞིང་ལེགས་མོད་ཀྱི་ཟེར་ན་འགྲིག་གི་ཡོད་རེད། བྱས་ཙང་གཉིས་པ་བཞི་པ་བདུན་པ་ཡིན་ན། འདི་ཚོ་ཞིང་གི་ཚབ་བྱེད་ཐུབ་མ་རེད། ན་ལ་སོགས་པ་འདི་གའི་དེ་མང་པོ་ཅིག་ཞིང་གི་ཚབ་བྱེད་ཐུབ་ཀྱི་འདུག་ན། འདི་རྣམ་དབྱེ་གཉིས་པ་བཞི་པ་བདུན་པ་འདི་གཉིས་ཚབ་གང་རུང་མ་རེད། ན་ལ་སོགས་པ་གང་རུང་ཞིག་ཨ་ནི་ལྷག་བཅས་ཀྱི་ཚབ་བྱེད་ཐུབ་ཀྱི་འདུག་ན། ཨ་ནི་གཉིས་པ་བཞི་པ་བདུན་པ་འདི་མ་རེད། ཁོ་ལྷག་བཅས་ཀྱི་ལས་ཀ་བྱེད་དགོས་རེད་བ། དེ་ནང་བཞིན་འདིར་མཚམས་སྦྱོར་ཙམ་གྱི་ལས་ཀ་བྱེད་ཀྱི་ཡོད་རེད། བདག་ལ་གསལ་ན་ཟེར། ལེགས་མོད་ཀྱི། དན་གྱི་འཇུག་གི་ཆེད་བྱ་ཡིས་ཟེར་ཨིན་དན་གྱི་ཕྲད། རྣམ་དབྱེ་དྲུག་པ་མ་ཡིན་མཁན། དྲུག་པ་མ་རེད་དེ། ལེགས་མོད་ཀྱི་ཁོ་རང་རྫོགས་པ་རེད། བསྟན་གྱི་ཁོ་རང་རྫོགས་པ་རེད། འཇུག་གི་ཆེད་བྱ་ཡིས་ཟེར་བྱས། ཨིན་དན་གྱི་ཕྲད་ཡིན་ན། ཨ་ནི་གོང་འོག་གཉིས་སྐོར་བར་ལ་སྐོར་བ། དེ་འདྲ་གོ་མ་རེད་ཟེར་ཏེ། ལེགས་མོད་ཀྱི། ཚིག་ཁ་སྐོང་འདྲ་པོ་ཞིག་རེད་དོ། བསྟན་གྱི་འཇུག་གི་ཆེད་བྱ་ཡིས་ཟེར་མཁན་འདི་དྲུག་པ་གས་མ་རེད། ད་འོག་ལ་སྦྱར་བ་ཡིན་ན་དྲུག་པ་བཟོ་ཡ་ཡོང་གི་རེད་བ། ཡིན་ནའི་མཚམས་སྦྱོར་ཙམ་རེད་ཟེར། མཁས་པར་བྱས་ནས་ཚུལ་དག་གོ་ཟེར། ད་ཨིན་དན་དང་ལ་དོན་གཉིས་རྣམ་དབྱེ་མ་ཡིན་མཁན་དེ་ཤེས་དགོས་རེད་བ། གཞན་པ་ཚང་མ་ལ་ཁོ་རང་བེད་སྤྱོད་བཏང་ཕྱིན་འགྲིག་གོ། རྣམ་དབྱེ་སྐད་ཆ་སྐོར་ཡོད་མ་རེད་བ། དེ་དང་མཁས་པར་བྱས་ནས་ཚུལ་དག་གོ་ཟེར། མཁས་པར་བྱས་ནས་ཟེར། བྱས་ཙང་བྱས་ནས་ཟེར་མཁན་དེ་ཡང་རྣམ་དབྱེ་ལྔ་པ་མ་རེད། རྣམ་དབྱེ་ལྔ་པའི་ཕྲད་རེད། རྣམ་དབྱེ་ལྔ་པ་མ་རེད། ག་རེ་ཟེར་ན་ལྷག་བཅས་ཀྱི་ཕྲད་རེད། ལྷག་བཅས་ནང་ལ་མཚམས་སྦྱོར་ལྷག་བཅས་ག་དུས་ཡིན་ནའི་དེའི་ཚབ་ལ་ཨ་ནི་ན་ས་ནས་བྲིས་ན་འགྲིག་གོ། ལྷག་བཅས་གཞན་པ་ལ་བྲིས་ན་འགྲིག་གོ་མ་རེད། ཚུལ་དག་གོ་ཟེར། བྱ་བ་བཟང་ངོ་ལེགས་བཀོད་དོ། བྱོན་ནོ་གྲུབ་བོ་དོན་བཟང་མོ། བྱའོ་ཕྱིར་རོ་ལྷ་རྒྱལ་ལོ། ལྟས་སོ་རྟེན་དུ་ལྷ་མཆོད་པ། གྲུབ་བོ་དགའོ་གསར་མ་པ། མ་རྙོག་མེ་ལོང་དགེ་བ་ཅན། ད་ནི་ཅི་ཕྱིར་ཀྱེ་ཀྱེ་བུ། བཀའ་ཡི་གྲོགས་དག་བགྲོད་ཅིང་མཆི། བདེ་ཞིང་རྒྱལ་ཞིང་ཡོད་ཅེས་ཐོས། ཟེར་བས། ཁ་ཤས་མཆིས་འདུག་ཁ་ཤས་ཐོས་འདུག་བདེ་ཞིང་།